ད་དེ་རིང་གི་རེད། ད་རྗེས་སུ་སྒྲུབ་པ་ཟེར་དེ་རེད། དེ་ལ་ས་བཅད་གསུམ། སྐྱེ་བ་རྗེས་སུ་སྒྲུབ་པ། གནས་པ་རྗེས་སུ་སྒྲུབ་པ། དེ་དག་གི་གེགས་དོར་བ་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་སེམས་མ་བསྐྱེད་པའི་ཉེས་པ་དང་སེམས་བསྐྱེད་པའི་ཕན་ཡོན་བཅས་ཡོད་པའི་ནང་ནས་དང་པོ། སེམས་མ་བསྐྱེད་པའི་ཉེས་པ་ནི་གསུངས་རེད། ཆེར་བོའི་སེམས་བསྐྱེད་སྤངས་པའི་སྐྱེ་བོ་དག། གཞན་དོན་ཆེན་སེམས་དང་དེ་ཡི་ཐབས་ཉིད་དང་། དགོངས་ཆེན་དོན་དང་དེ་ཉིད་མཆོག་མཐོང་བས། བདེ་བ་དེ་སྤངས་ཞི་བར་འགྲོ་བར་འགྱུར། ཞེས་པ་སྟེ། ཆེར་བོའི་ཟེར་དེ། ཆེས་བསྐྱེད་པར་འོས་པ། ད་ཐེག་པ་ཆེན་པོའི་སེམས་དེ་སེམས་བསྐྱེད་ཟེར་ཡ་དེ་དཔེ་མི་སྲིད་ཁོང་ཡོན་ཏན་རིན་པོ་ཆེ་གི་འབྱུང་གནས་ཡིན་སོང་དུས་ཆེས་བསྐྱེད་པར་འོས་པའི་ཐེག་ཆེན་གྱི་སེམས་སྤངས་པའི་སྐྱེ་བོ་དག། སྤངས་བཞག་པའི་མི་དེ་ཚོ་ཟེར་བ་རེད། ཨ་ནི་ག་རེ་ཡོད་རེད་ཟེར་ན་དེ་ཚོ་ལ་ཡ་ཨ་ནི་བདེ་བ་ཞིག་ཡོང་གི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་གཞན་དོན་སེམས་དང་། གཞན་གྱི་དོན་བྱ་བར་སེམས་ལ་ཐུགས་ལ་དགོངས་ཡོང་དུས་སྐབས་ལ་ཡང་ནི་ཐུགས་ལ་བདེ་བ་ཅིག་ཡོང་གི་ཡོད་རེད། གཞན་དོན་བྱ་བར་སེམས་པའི་བདེ་བ་དེ་ཡང་ཡོང་གི་ཡོད་མ་རེད། དེ་ཡི་ཐབས་ཉིད་དང་། གཞན་དོན་བྱ་བར་ཐུགས་ལ་དགོངས་བྱས་ཨ་ནི་གཞན་དོན་བྱེད་དགོས་འདུག་བྱེད་པའི་གི་ཐབས་ཤེས་བཙལ་ནས་ཐབས་ཤེས་ཤིག་རྙེད་ཡོང་གི་རེད་བ། གཞན་དོན་བྱེད་པའི་ཐབས་རྙེད་པ་ཡིན་ན་དེ་ནི་དགའ་ཡོང་གི་རེད་གསུངས་རེད། ཐུགས་ལ་འདོད་ཡ་དེ་གཞན་དོན་བྱེད་འདོད་པ་ཡིན་སོང་དུས་ད་དེ་གཞན་དོན་བྱེད་ཀྱི་ཐབས་ཡག་པོ་ཞེ་པོ་རྙེད་ཡོང་སོང་དུས་ཞེ་པོ་ཅིག་ཐུགས་དགའ་འགྲོ་གི་རེད་གསུངས་རེད། ད་དགའ་བའི་བདེ་བ་ཅིག་ཡོང་གི་རེད། དེ་ཡང་ཡོད་མ་རེད་གསུངས་རེད། ད་སེམས་བསྐྱེད་སྤངས་བཞག་གཞན་དང་ཐེག་ཆེར་བསྐྱེད་པར་འོས་པའི་ཐེག་པ་ཆེན་པོའི་སེམས་བསྐྱེད་སྤངས་པའི་སྐྱེ་བོ་དེ་ཚོ་ལ་གཞན་དོན་བྱེད་དགོས་ཟེར་ཐུགས་བསམ་བཞེས་བྱས་ནས་བདེ་བ་ཅིག་སྐྱེ་ཡོང་གི་རེད། དེ་ཡང་ནི་ཡོང་གི་མ་རེད། གཞན་དོན་བྱེད་ཀྱི་ཐབས་རྙེད་པའི་བདེ་བ་ཅིག་ཡོང་གི་རེད། དེ་ཡང་ཡོད་མ་རེད། དགོངས་ཆེན་དོན་དང་། དགོངས་པ་ཆེན་པོ་དང་ལྡན་པའི་ཐེག་པ་ཆེན་པོའི་གི་མདོ་ཡི་དོན་དུ་རྟོགས་ཡོང་གི་ཡོད་རེད། ད་དེ་ཡང་ནི་ཡོད་མ་རེད་ཟེར་བ་ཐེག་པ་ཆེན་པོའི་སེམས་བསྐྱེད་མེད་པ་དེ་ཚོ་ལ། དེ་ཉིད་མཆོག་མཐོང་བས། དེ་ཉིད་མཆོག་དེ་དེ་རེད། བདག་མེད་པའི་གནས་ལུགས་རེད། བདག་མེད་པའི་གནས་ལུགས་མཆོག་མཐོང་ཡོང་གི་རེད་ཟེར། དེ་ཡང་ཡོད་མ་རེད་ཟེར། ད་བདག་མེད་པའི་མཆོག་མཐོང་བའི་བདེ་བ་ཅིག་ཡོད་རེད། ཐེག་པ་ཆེན་པོའི་ད་ལྟ་དགོངས་པ་ཆེན་པོ་དང་ལྡན་པའི་ཐེག་པ་ཆེན་པོའི་དོན་རྟོགས་པའི་བདེ་བ་ཅིག་ཡོང་གི་རེད། དེ་འདྲའི་བདེ་བ་དེ་ཡང་ཡོད་མ་རེད། དེ་ཉིད་མཆོག་མཐོང་བའི་བདེ་བ་ཅིག་ཡོང་གི་རེད། དེའི་བདེ་བ་ཡང་ཡོད་མ་རེད། བདེ་བ་དེ་སྤངས་ཟེར་ཡ་དེ་བདེ་བ་ཟེར་ཡ་དེ་མཐའ་ཡི་ས་ཆུ་མེ་ལྟ་བུ་སྟེང་ཚང་མ་ལ་སྦྱར་ཡ་ཡོད་དོ། གཞན་དོན་སེམས་པའི་བདེ་བ། དེ་ཡི་ཐབས་རྙེད་པའི་བདེ་བ། ཨ་ནི་དགོངས་ཆེན་དོན་རྟོགས་པའི་བདེ་བ། དེ་ཉིད་ཀྱི་མཆོག་མཐོང་བའི་བདེ་བ། འོ་ད་དེ་སྤངས་རེད། དེ་འདྲའི་ཐོབ་གི་མ་རེད་ཟེར་ད་རེད། ཞི་བར་འགྲོ། ད་དེ་འདྲའི་ཡང་ཐོབ་གི་མ་རེད། ད་ཅིག་སྡུག་བསྔལ་ཁམས་གསུམ་འཁོར་བའི་སྡུག་བསྔལ་ཞི་བའི་ཆེད་དུ་ལམ་ལ་འབད་བརྩོན་ཞེ་པོ་ཅིག་བྱས་པ་ཡིན་ན་ཡང་སངས་རྒྱས་གོ་འཕང་ཡང་ཐོབ་ཐུབ་གི་མ་རེད། ག་བར་སླེབས་ཀྱི་རེད་ཟེར་ལབ་ན་ཞི་བར་འགྲོ། ཞི་བ་དམན་པའི་མྱང་འདས་སུ་འགྲོ་བར་འགྱུར་གྱི་རེད་གསུངས། དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡང་སེམས་མ་བསྐྱེད་པ་ཡིན་ན་ཐེག་པ་ཆེན་པོའི་སེམས་མ་བསྐྱེད་པ་ཡིན་ན་ཉེས་པ་དེ་འདྲ་རེད། བདེ་བ་བཞི་དང་མི་ལྡན་པ་དམན་པའི་མྱང་འདས་སུ་འགྲོ་ཡ་དེ་ག་རེ་ཟེར་ན་སེམས་མ་བསྐྱེད་པའི་ཉེས་པ་རེད་གསུངས། ཨ་ནི་སེམས་བསྐྱེད་པའི་ཕན་ཡོན་ལ་གཉིས་ཡོད་པ་ཡིན་ན། སེམས་བསྐྱེད་པའི་ཕན་ཡོན་ལ། འབྲས་བུ་ངན་སོང་གི་སྡུག་བསྔལ་གྱིས་མི་འཇིགས་པ་དང་རྒྱུ་སྡིག་པ་མི་བྱེད་པའི་སྡོམ་པ་ཐོབ་པ་བཅས་ཡོད་པའི་ནང་ནས་འབྲས་བུ་ངན་སོང་གི་སྡུག་བསྔལ་གྱིས་མི་འཇིགས་པ་ཟེར་ཡ་དེ་རེད། བློ་ལྡན་སེམས་མཆོག་སྐྱེས་མ་ཐག་ཏུ་ཡང་། མཐའ་ཡས་ཉེས་པ་བྱས་ལས་སེམས་རབ་བསྡམས། གཉིས་འཕེལ་བྱེད་པས་རྟག་ཏུ་དགེ་བ་དང་། བརྩེ་ལྡན་བདེ་དང་སྡུག་བསྔལ་དག་གིས་དགའ། ཞེས་པ་དེ་གསུངས་རེད། ད་འདི་སྐབས་སུ་ག་རེ་བཤད་འདུག་ལབ་དུས་ག་ལ་ཡ་འགྲེལ་པའི་ནང་ལོགས་ལ་དོགས་པ་ཅིག་སུ་བཤད་ཀྱི་འདུག་འདི་ནང་ལ་ག་རེ་རེད་ཟེར་ན། འདི་དངུལ་ཆུ་ཐོགས་མེད་འགྲེལ་པ་འདི་ཏེ་དངུལ་ཆུ་དེ་ག་རེ་ཟེར་རོང་སྟོན་གྱི་འགྲེལ་པ་འདི་ལ་ཡ་ཅིག་ཞུ་དག་ཡག་པོ་ཅིག་མ་ཕོག་བཟོ་ལྟ་འདྲ་བོ་ཅིག་འདུག་ག་རེ་ཟེར་ན་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་འདི་མར་གཞི་བཞག་ས་དེ་རོང་སྟོན་གྱི་འགྲེལ་པ་འདི་གཞི་བཞག་ནས་མར་དེ་ལ་རྒྱས་རུ་བཏང་བཟོ་ལྟ་འདྲ་འདུག་བ། དེ་ལྟ་ཡོང་དུས་ག་ལ་ཡ་རོང་སྟོན་གྱི་འགྲེལ་པ་ལ་ཆད་ལྷག་དང་ཞུ་དག་ཡག་པོ་མ་ཐེབས་བཟོ་ལྟ་འདྲ་བོ་ཅིག་འདུག་ད་འདིའི་ནང་ལ་ཡ་གང་ལྟར་དོགས་པ་ཅིག་གསུངས་ཡོང་འདུག་ད་ག་རེ་ཟེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཡིན་ན་ཡང་ངན་སོང་དུ་སྐྱེ་ཡ་གི་ཞེད་སྣང་ཡོད་རེད་གསུངས་རེད། ད་དེ་ནི་ཁོ་ངན་སོང་དུ་སྐྱེ་ཡ་གི་ཞེད་སྣང་ཡོད་པ་ཡིན་སོང་དུས་ཨ་ནི་ད་ཐེག་པ་ཆེན་པོ་ལ་སེམས་བསྐྱེད་བྱས་ནས་ཐེག་པ་ཆེན་པོ་ལ་ཞུགས་པ་ལས་ཉན་རང་གི་ལམ་ལ་འཇུག་ན་ཡག་ས་རེད་བ་ཟེར་སྐད་ཆ་རེད་བ། ཉན་རང་གི་ལམ་ལ་འཇུག་གི་རེད་བ་ཟེར་སྐད་ཆ་བྱུང་བ་རེད། ད་དེའི་དོགས་པ་དེ་མར་སེལ་ཡོང་འདུག་བློ་ལྡན་སེམས་མཆོག་སྐྱེས་མ་ཐག་ཏུ་ཡང་། ད་དེ་ཞེད་སྣང་ཐེག་པ་ཆེན་པོའི་སེམས་བསྐྱེད་ནས་ངན་སོང་དུ་སྐྱེ་བའི་འཇིགས་སྣང་ཡོང་གི་རེད་ཟེར་གི་འདུག་བ། ད་དེ་མར་འབྲས་བུ་ངན་སོང་གི་སྡུག་བསྔལ་གྱིས་འཇིགས་ཀྱི་མ་རེད་ཟེར་གསུངས་ཡོང་འདུག་བློ་ལྡན་སེམས་མཆོག་སྐྱེས་མ་ཐག་ཏུ་ཡང་། བྱང་ཆུབ་སེམས་དཔའ་བློ་དང་ལྡན་པ་སེམས་མཆོག་ཐེག་པ་ཆེན་པོའི་སེམས་སྐྱེས་མ་ཐག་ཏུ་ཡང་། མཐའ་ཡས་པའི་ཉེས་པ་བྱས་ལས་སེམས་རབ་བསྡམས། ད་མཐའ་ཡས་པའི་ཉེས་པ་བྱས་པ་ལས་སེམས་ཐམས་ཅད་བསྡམས་འགྲོ་གི་རེད། ད་སྒོ་གསུམ་ལུས་ངག་ཡིད་གསུམ་བསྡམས་འགྲོ་གི་རེད་ཟེར་གི་རེད། ལུས་ཀྱི་མི་དགེ་བ་སྤང་། ངག་གི་མི་དགེ་བ་སྤང་། ཡིད་ཀྱི་མི་དགེ་བ་སྤང་བྱས་ནས་མཐའ་ཡས་ཉེས་པ་བྱས་ལས་སེམས་རབ་ཏུ་བསྡམས་འགྲོ་གི་རེད། བསྡམས་བྱས་བསྡམས་པ་ཡིན་ན་ག་རེ་ཡོང་རེད་ཟེར་ན། ཨ་ནི་ད་ལྟ་ཉེས་པ་མ་བསྡམས་པ་ལས་སྡིག་པ་བྱས་ངན་སོང་ལ་འགྲོ་ཡ་གི་ཨ་ནི་ལས་བསགས་ངན་སོང་ལ་འགྲོ་རྒྱུ་དེ་ཡང་ཡོང་གི་མ་རེད་གསུངས་རེད། དེ་ཡིན་སོང་ན་ངན་སོང་ལ་འགྲོ་ཡ་གི་འཇིགས་ནས་ཉན་རང་ལ་སེམས་བསྐྱེད་དགོས་ཀྱི་འདུག་ཟེར་ཡ་དེ་ཡོང་གི་མ་རེད་གསུངས་རེད། དེ་མ་ཟད་ག་འདྲ་ཡོད་རེད་ཟེར་ན། ཡང་གཉིས་འཕེལ་བྱེད་པས་རྟག་ཏུ་དགེ་བ་དང་། དགེ་བ་དང་གཉིས་དེ་དགེ་བ་དང་བརྩེ་བ་གཉིས་རེད། དགེ་བ་དང་བརྩེ་བ་གཉིས་དུས་རྟག་ཏུ་འཕེལ་བར་བྱེད་ཀྱི་རེད་ཟེར། འཕེལ་བར་བྱེད་པ་ཡིན་སོང་དུས་དུས་རྟག་ཏུ་ཁོའི་རྒྱུད་ལ་ག་རེ་རེད་ཟེར་ན་དགེ་བ་དང་བརྩེ་བ་ལྡན་འདུག་རེད་ཟེར། དགེ་བ་དང་བརྩེ་བ་ལྡན་རེད། ལྡན་པ་ཡིན་སོང་དུས་སུ་རེད། དགེ་བ་དང་བརྩེ་བ་དེ་ཡི་འབྲས་བུ་ག་རེ་ཡོང་རེད་ཟེར་ན། ཨ་ནི་བདེ་བ་སླེབས་ཡོང་གི་རེད། ཨ་ནི་དགེ་བ་བྱེད་དུས་སྐབས་ལ་ཡང་ཐུགས་ལ་བདེ་བ་ཡོང་གི་རེད། བདེ་བ་དེའི་སྒོ་ནས་ཡང་ཐུགས་དགྱེས་འགྲོ་གི་ཡོད་རེད། དགའ་འགྲོ་གི་ཡོད་རེད་བ། ཨ་ནི་ཅིག་མཚམས་མཚམས་ལ་ཡ་གཞན་ལ་དཔེ་བརྩེ་བ་ཆེན་པོ་ཡོད་པ་ཡིན་སོང་དུས་སེམས་ཅན་གཞན་དོན་གྱི་དཀའ་སྤྱད་ཆེན་པོ་བྱེད་དགོས་པ་རེད། དཀའ་སྤྱད་ཆེན་པོ་བྱེད་དུས་སྐབས་ལ་ཡ་མཚམས་མཚམས་རང་ལ་སྡུག་བསྔལ་ཡོང་གི་རེད་བ། སྡུག་བསྔལ་བྱུང་བ་ཡིན་ན་ཡང་སྡུག་བསྔལ་དག་གིས་དགའ་ཟེར། སྡུག་བསྔལ་གྱི་སྒོ་ནས་ཡང་ཐུགས་དགྱེས་འགྲོ་གི་ཡོད་རེད་གསུངས་རེད། བརྩེ་བའི་སྒོ་ནས་ཡང་། བརྩེ་བའི་སྒོ་ནས་བདེ་བ། དགེ་བའི་སྒོ་ནས་བདེ་བ་ཡོང་གི་རེད། དེའི་སྒོ་ནས་ཐུགས་དགྱེས་འགྲོ་གི་རེད། བརྩེ་བའི་སྒོ་ནས་གཞན་དོན་དཀའ་སྤྱད་ཀྱི་སྡུག་བསྔལ་ཡོང་གི་རེད། དེའི་སྒོ་ནས་ཐུགས་དགྱེས་འགྲོ་གི་རེད་ཟེར། ཁོ་ག་རེ་ཟེར་ན་རྩ་བ་དེ་གཞན་དོན་སྒྲུབ་ཡ་གི་ཐུགས་དགོངས་རྩ་བ་ཡིན་སོང་དུས་སྡུག་བསྔལ་བྱུང་ནས་གཞན་དོན་འགྲུབ་སོང་ན་ཐུགས་དགྱེས་འགྲོ་གི་རེད་ཟེར། དེའི་སྒོ་ནས། དེ་འདྲ་ཡིན་སོང་དུས་ཅིག་ངན་སོང་ལ་སྐྱེ་ཡ་ཡི་ཞེད་སྣང་གིས་དམན་པའི་ལམ་སེམས་ཁོ་སྐྱེ་དགོས་ཡ་བྱེད་ཀྱི་ཡོད་མ་རེད། ངན་སོང་ལ་སྐྱེ་གི་མ་རེད་ཟེར་དེ་རེད་དོ། གཉིས་པ་རྒྱུ་སྡིག་པ་མི་བྱེད་པའི་སྡོམ་པ་ཟེར་དེ་རེད། རྒྱུ་སྡིག་པ་མི་བྱེད་པའི་སྡོམ་པ་ཟེར་ཏེ། གང་ཚེ་གཞན་གྱི་དོན་ཕྱིར་ལུས་དང་ནི་སྲོག་ལ་མི་ལྟ་རབ་དལ་རེད་མི་འདུག་རྐང་པ་རིང་རོ་ཡིན་ས་རེད། རབ་ངལ་ཁས་ལེན་པ། དེ་ལྟ་བུ་དེ་གཞན་གྱི་གནོད་པ་ཡིས། ཇི་ལྟར་ངན་པར་བྱེད་པའི་ལས་ལ་འཇུག་ཟེར་དེ་རེད། ད་ཁོས་ང་ཚོར་དོན་དམ་གྱི་སེམས་བསྐྱེད་སྐྱེས་མ་ཐག་ལ་མི་དགེ་བ་བྱེད་ཀྱི་མ་རེད་ཟེར་སྐད་བཤད་པ་རེད་བ། འདི་ལ་དོགས་པ་སུ་བྱུང་བས། དོན་དམ་གྱི་སེམས་སྐྱེས་མ་ཐག་ཏུ་མི་དགེ་བ་མི་བྱེད་ཟེར་དེ་འགྲིག་གི་མི་འདུག་གཞན་གྱིས་རང་ལ་གནོད་པ་བྱས་ན་དེ་གནོད་ལན་བྱེད་ཀྱི་རེད་བ་ཟེར་སུ་དོགས་པ་བསླངས་རེད་བ། ད་དེ་བྱེད་ཀྱི་མ་རེད་ཟེར་ལབ་འདུག་ཨ་ནི་ག་རེ་ཟེར་ན་རྒྱུ་སྡིག་པ་མི་བྱེད་པའི་སྡོམ་པ་ཐོབ་སོང་བ་རེད། བྱེད་ཀྱི་མ་རེད་གསུངས་པ་རེད། དོན་དམ་སེམས་བསྐྱེད་སྐྱེས་པ་ཡིན་ན། གང་ཚེ་གཞན་གྱི་དོན་ཕྱིར་ལུས་འཚོང་ཡང་། ད་དོན་དམ་སེམས་བསྐྱེད་སྐྱེས་སོང་བ། དུས་གང་གི་ཚེ་གཞན་གྱི་དོན་གྱི་ཕྱིར་དུ་ལུས་དང་ནི་སྲོག་ལ་ཡང་མི་ལྟ་བ། རབ་ཏུ་ངལ་བ་པའི་སྡུག་བསྔལ་ཆེན་པོ་དང་དུ་ལེན་པའི་ཁས་ལེན་བྱས་སོང་བ་རེད། རབ་ཏུ་ངལ་བ་སྡུག་བསྔལ་ཆེན་པོ་དང་དུ་ལེན་པའི་ཁས་ལེན་བྱུང་སོང་བ་རེད། དེ་ལྟ་བུ་དེ་མི་གཞན་གྱིས་གནོད་པ་བྱས་པའི་སྒོ་ནས་ཇི་ལྟར་ཨ་ནི་གནོད་པའི་གནོད་ལན་ལ་ཡང་འབྲས་བུ་ངན་པར་བྱེད་པའི་ལས་མི་དགེ་བ་ག་བ་བྱེད་འཇུག་གི་རེད། འཇུག་གི་མ་རེད་ཟེར་བ་རེད། དཔེར་ན་རང་གི་གཞན་གྱི་དོན་གྱི་ཆེད་དུ་ལུས་དང་སྲོག་ལའང་མི་ལྟ་བར་ཨ་ནི་ང་སྡུག་བསྔལ་ཐམས་ཅད་དང་དུ་ལེན། དེ་འདྲའི་ཁས་ལེན་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲའི་ཁས་ལེན་ཆེན་པོ་བྱེད་པའི་དེ་གཞན་གྱིས་གནོད་པ་བྱས་པའི་གནོད་ལན་ལ་རྒྱུ་མཚན་ཇི་ལྟར་ན་འབྲས་བུ་ངན་པར་བྱེད་པའི་ལས་ལ་འཇུག་གི་རེད། འཇུག་གི་མ་རེད་ཟེར་རེད། ཁོ་བྱེད་ཀྱི་མ་རེད། གནོད་ལན་སྐྱེལ་གྱི་མ་རེད་གསུངས་རེད། དེའི་སྒོ་ནས་ས་བཅད་དང་པོ་ག་རེ་འདུག་ཟེར་ན་རྒྱུ་སྡིག་པ་མི་བྱེད་པའི་སྡོམ་པ་ཐོབ་པ་ཟེར་ཏེ་བསྟན་པ་རེད། ད་ས་བཅད་གནས་པ་རྗེས་སུ་སྒྲུབ་པ་ཟེར་དེ་ས་ཡོད། དེ་ལ་ཉེས་པས་མི་འཇིགས་པ་དང་ཡོན་ཏན་དང་ལྡན་པ་གཉིས་ཡོད་པའི་ནང་ནས་དང་པོ། ཉེས་པས་མི་འཇིགས་པ་ཞེས་པ་ནི་གསུངས་པ་རེད། དེ་ཡི་ཆོས་ཀུན་སྒྱུ་མ། དེ་ཡི་ཆོས་ཀུན་སྒྱུ་མ་ལྟ་བུ་དང་། སྐྱེ་བ་སྐྱེད་མོས་ཚལ་དང་ཚལ་འགྲོ་ལྟར་རྟོགས་ནས། འབྱོར་པའི་དུས་དང་རྒུད་པའི་དུས་ནའང་འདི། ཉོན་མོངས་སྡུག་བསྔལ་དག་གིས་འཇིགས་པ་མེད། ཞེས་པ་དེ་གསུངས་རེད། ད་འདིའི་སྐབས་སུ་ཡང་བསྐྱར་དོགས་པ་ཅིག་བསླངས་ཡོང་གི་འདུག་ཨ། ད་གཞན་པ་ལ་གནོད་པ་གནོད་ལན་ལ་ཡང་གནོད་པ་དང་མི་བྱེད་པ་ཡིན་ན་ཡང་རང་ཉིད་དཔེ་འབྱོར་པ་རྒྱས་ཡོང་དུས་སྐབས་ལ་སེམས་ལ་ང་རྒྱགས་པ་ལབ་དགོས་རེད་བ། རང་གི་ད་ཕུན་སུམ་ཚོགས་པ་ལ་བརྟེན་ནས་སེམས་ཁེངས་པའི་རྣམ་པ་རྒྱགས་པ་ཅིག་སྐྱེ་ཡོང་གི་རེད་བ། ཨ་ནི་རྒྱགས་པ་སྐྱེ་ཡོང་གི་རེད་བ་ཟེར་རེད། ཨ་ནི་རྒུད་པའི་ཚེ་ན་སྡུག་བསྔལ་བའི་སྟོབས་ཀྱིས་ཨ་ནི་དཔེ་སྡུག་བསྔལ་རྒུད་པའི་ཚེ་ན་དཔེ་སེམས་སྡུག་བསྔལ་བྱུང་ཅིག་ད་སེམས་ཅན་ལ་ཡང་ཕར་བློས་བཏང་གི་མ་རེད་བས་ཟེར་ལབ་ན་དེ་འདྲ་བྱེད་ཀྱི་མ་རེད་གསུངས་པ་རེད། དེའི་སྐབས་སུ། འབྱོར་བའི་ཚེ་དང་འབྱོར་བའི་ཚེ་རྒྱགས་པ། རྒུད་པའི་ཚེ་སྡུག་བསྔལ་གྱི་སྟོབས་ཀྱིས་སེམས་ཅན་བློས་བཏང་ཡ་དེ་འདྲ་བྱེད་ཀྱི་མ་རེད་གསུངས་པ་རེད། དེ་ཡི་ཆོས་ཀུན་སྒྱུ་མ་རྟོགས་པ་ནི། བྱང་ཆུབ་སེམས་དཔའ་དེ་ཡིས་འབྱོར་བའི་གནས་སྐབས་སུ་ཆོས་ཐམས་ཅད་སྒྱུ་མ་ལྟ་བུར་རྟོགས་བྱས། ཨ་ནི་རྨི་ལམ་དང་སྒྱུ་མ་ནང་བཞིན་གྱི་རྟོགས་བྱས། དེའི་སྐབས་སུ་ཁོང་ལ་ཡང་རྒྱགས་པ་ཡང་སྐྱེ་གི་མ་རེད་གསུངས་རེད། རྒྱགས་པ་སེམས་ཁེངས་པའི་རྣམ་པ་ཡང་སྐྱེ་གི་མ་རེད། སྐྱེ་བ་སྐྱེད་མོས་ཚལ་ལྟར་འགྲོ་རྟོགས་ནས། ད་རྒུད་པའི་ཚེ་ཨ་ནི་ཅིག་དཔེ་གཞན་མ་གཞན་དོན་དུ་སྐྱེ་བ་ལེན་དགོས་ཐུག་ན་ཡང་ཟེར་བའི་ག་རེ་ཟེར་ན། སྐྱེ་བ་སྐྱེད་མོས་ཚལ་དུ་འགྲོ་བ་ལྟར་རྟོགས་ནས། སྐྱེ་བ་རྗེས་མ་ལ་སྐྱེ་བ་ལེན་ཡ་དེ་སྐྱེད་མོས་ཚལ་དུ་འགྲོ་ཡ་ནང་བཞིན་ནི་དཔེ་དགའ་ཞིང་སྤྲོ་བས་འགྲོ་བ། ད་དེ་འདྲའི་ཞིག་སྐྱེད་མོས་ཚལ་དུ་འགྲོ་བ་ལྟར་རྟོགས་ནས་ཟེར་བའི། འབྱོར་པའི་དུས་ན་རྒྱགས་པ་དང་། རྒུད་པའི་དུས་ན་ཡང་ནི་སྡུག་བསྔལ་དེ་འདྲ་ཡོང་གི་མ་རེད་ཟེར། འབྱོར་པའི་དུས་དང་རྒུད་པའི་དུས་ནའང་འདི། ཉོན་མོངས་ང་རྒྱལ། འབྱོར་པའི་དུས་ན་ཉོན་མོངས་ང་རྒྱལ་སྐྱེས་པ། རྒུད་པའི་དུས་ན་སྡུག་བསྔལ་བ་དག་གིས་ཨ་ནི་སེམས་འཇིགས་པ་མེད། སེམས་བསྐྱེད་ལྡོག་པའི་འཇིགས་སྣང་དེ་ཡོད་མ་རེད། སེམས་བསྐྱེད་སྤང་གི་མ་རེད་གསུངས་པ་རེད། དེའི་སྒོ་ནས་ཉེས་པས་མི་འཇིགས་པ་བསྟན་པ་ཟེར་ཏེ། ཡོན་ཏན་དང་ལྡན་པ་ཟེར་ཏེ་ས་བཅད་གཉིས་པ་དེ་རེད། རང་གི་ཡོན་ཏན་སེམས་ཅན་ཕན་འདོགས་དགའ། བསམ་བཞིན་སྐྱེ་བ་རྫུ་འཕྲུལ་རྣམ་པར་སྤྱོད། རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ་བ། བདག་ཉིད་སྙིང་རྗེ་བདག་ཉིད་མིན་པ་རྣམས་ལ་མེད་ཟེར་བ་དེ། ད་བྱང་ཆུབ་སེམས་དཔའ་དེ་ཚོ་ཁོ་རང་རང་ཉིད་ལས་ཅིག་ཁྱད་པར་འཕགས་པའི་བདེ་བ་དེ་མཐོང་ན་དེ་སེམས་བསྐྱེད་གཡུག་གི་མ་རེད་པས། སེམས་བསྐྱེད་དེ་གཡུག་གི་མ་རེད་པས་ཟེར་ན་དེ་ཡང་གཡུག་གི་མ་རེད་གསུངས་པ་རེད། རང་ཉིད་ཁོ་རང་ལ་ཡོད་པའི་བདེ་བ་ལས་ཀྱང་ཁྱད་པར་འཕགས་པའི་བདེ་བ་དེ་མཐོང་བ་ཡིན་ན་སེམས་བསྐྱེད་གཡུག་གི་མ་རེད་གསུངས་པ་རེད། ག་རེ་ཟེར་ན་དེ་འདྲའི་བདེ་བ་ཅང་ཡོད་མ་རེད་ཟེར་ཡོང་འདུག་དཔེ་ཆ་བཞག་ན་ང་རང་ཚོ་སྐྱེད་མོས་ཚལ་ལ་འགྲོ་དུས་སྐབས་ལ་ག་འདྲས་བྱེད་ཀྱི་རེད་ལབ་དུས་སྐབས་ལ་ཡ་ཨ་ནི་ཞོགས་པའི་ཁྲུས་རྒྱབ་བྱས་ཨ་ནི་གཙང་མ་བཟོ་ཨ་ནི་རྒྱན་ཆ་དེ་ཚོ་བཏགས་ཀྱི་རེད་གསུངས་རེད། རྒྱན་ཆ་དེ་ཚོ་བཏགས། ཨ་ནི་རྒྱན་ཆ་བཏགས་པ་མ་ཟད་ཨ་ནི་གཉིས་པ་ལ་ག་རེ་བྱེད་ཀྱི་རེད་ལབ་དུས་ག་ལ་ཡ་ཨ་ནི་སྐྱེད་མོས་ཚལ་ལ་གླིང་ག་བཏང་ཡས་ཀྱི་སྟོན་མོ་བཏང་ཡས་ཀྱི་ཨ་ནི་ཁ་ལག་དེ་ཚོ་དཔེ་ཟས་དེ་ཚོ་ཁྱེར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་ཕར་ཕྱོགས་ཕྱིན་བྱས་ནས་ཨ་ནི་གླིང་ག་ག་བ་སྐྱིད་ས་ཅིག་ལ་ཕར་ས་ཅིག་ལ་བསྡད་བྱས་དཔེ་ལྷོད་ལྷོད་བྱས་བསྡད་དེ་ག་རེ་བྱེད་ཀྱི་རེད་ཟེར་ན་འདི་གསུམ་པ་དེ་རེད་བ། བཞི་པ་ལ་ག་རེ་བྱེད་ཀྱི་རེད་ཟེར་ན་དེ་ང་ཚོ་ཁ་ལག་ཏུ་ཟ་རྩེད་མོ་རྩེ་འདི་འདྲ་བྱེད་ཀྱི་རེད་ཟེར་བ་རེད། དཔེ་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ལ་དེ་འདྲའི་ཡོན་ཏན་ཡོད་རེད་ཟེར་བ་རེད། རང་གི་ཡོན་ཏན་སེམས་ཅན་ཕན་འདོགས་དགའ། རང་གི་ཡོན་ཏན་ཟེར་གཅིག་བྱས། སེམས་ཅན་ཕན་འདོགས་པ་དགའ་བ་ཟེར་གཉིས་པ་རེད། བསམ་བཞིན་སྐྱེ་བ་ལེན་པ་འདི་གསུམ་པ་དེ་རྫུ་འཕྲུལ་གྱི་རྣམ་པར་ཐོན་པ་དེ་བཞི་པ་རེད། ད་འདི་གི་འོག་ལ་སྦྱར་ཡ་རེད། རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ་བ་ཟེར། རྒྱན་འདི་དང་པོ། སྟོན་མོ་འདི་གཉིས་པ། ས་ཕྱོགས་སུ་གསུམ་པ། རྩེ་དགའ་བ་ཟེར་བཞི་པ་ལ་འདུག་སྦྱར་ཡ་རེད། ད་ག་རེ་ཟེར་ན་རང་གི་ཡོན་ཏན་འདི་ག་རེ་ཡོད་རེད་ཟེར་ན་རང་གི་ཡོན་ཏན་གྱི་རྒྱན་ཆ་དེ་ཚོ་རྒྱན་འགྲོ། ང་ཚོ་གླིང་ག་ལ་འགྲོ་དུས་སྐབས་སུ་ལ་རྒྱན་ཆ་བཏགས་འགྲོ་བ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་ཨ་ནི་ཕ་རོལ་ཕྱིན་པ་ལ་སོགས་པའི་ཨ་ནི་འཕགས་པའི་ནོར་དུ་ལ་སོགས་ཡོན་ཏན་དེ་ཚོ་རྒྱན་ཆ་གི་རྒྱན་འགྲོ་གི་རེད། རང་གི་ཡོན་ཏན་གྱིས་བརྒྱན་པ་དང་གཅིག་སེམས་ཅན་ལ་ཕན་འདོགས་པའི་དགའ་བ་ཟེར་དེ་སྟོན་མོ་ལ་སྦྱར་ཡ་རེད། ད་སེམས་ཅན་ཐམས་ཅད་ལ་ང་ཚོ་གླིང་ག་ལ་འགྲོ་ཡ་ནང་འགྲོ་དུས་སྐབས་ལ་སྟོན་མོ་བཏང་ཡ་ལ་ཁ་ལག་ཁྱེར་འགྲོ་བ་ནང་བཞིན་གྱི་སེམས་ཅན་ལ་ཕན་འདོགས་པའི་དགའ་བའི་སྟོན་མོ་དང་གཉིས། ཨ་ནི། ང་ཚོ་གླིང་ག་ལ་ས་ཆ་གཅིག་ལ་གནས་ནས་བསྡད་པ་ནང་བཞིན་བསམ་བཞིན་དུ་ཨ་ནི། སྐྱེ་བ། བསམ་བཞིན་དུ་སྐྱེ་བ་ལེན་རྒྱུ་རེད། བསམ་བཞིན་དུ་སྐྱེ་བ་ལེན་བྱེད། བསམ་བཞིན་དུ་སྐྱེ་བ་ལེན་པ། སྐྱེ་བ་ས་དང་མཚུངས་པ་གསུམ། གསུམ་པ་དེ་རེད། བསམ་བཞིན་དུ་སྐྱེ་བ་ལེན་པ། སྐྱེ་བ་ལེན་ནས་ས་ཆ་ག་བ་སྐྱེ་བ་ལ་སྐྱེ་བ་ལེན་ནས་གནས་ཀྱི་ཡོད་རེད་བ། བསམ་བཞིན་དུ་སྐྱེ་བ་ལེན་པ་ས་དང་གསུམ། ས་ཕྱོགས་དང་གསུམ། ཨ་ནི་རྩེ་དགའ་བ་ཟེར་ནི་ཨ་ནི་སངས་རྒྱས་མཆོད་པ་དང་སེམས་ཅན་སྨིན་པར་བྱེད་པ་ལ་སོགས་པ་རྫུ་འཕྲུལ་གྱི་རྣམ་འཕྲུལ་མང་པོ་སྟོན་གྱི་ཡོད་རེད་བ། སངས་རྒྱས་མཆོད་པ་དང་སེམས་ཅན་སྨིན་པར་བྱེད་པ་རྫུ་འཕྲུལ་གྱི་རྣམ་འཕྲུལ། ཨ་ནི་རྣམ་འཕྲུལ་གྱི་སྒོ་ནས་རྩེ་ཞིང་དགའ་བ། ད་དེ་འདྲའི་གི་ཡོན་ཏན་བཞི་ཡོད་རེད་ཟེར། དེ་འདྲའི་གི་ཡོན་ཏན་བཞི་དེ་དཔེ་སུ་ལ་ཡོད་རེད་ཟེར་ལབ་དུས་ག་ལ། སྙིང་རྗེ་བདག་ཉིད་མིན་པ་རྣམས་ལ་མེད། སྙིང་རྗེ་ཆེན་པོའི་བདག་ཉིད་ཅན། ཨ་ནི་དཔེ་བྱང་ཆུབ་སེམས་དཔའ་མིན་པ་གཞན་པ་དེ་ཚོ་ལ་ཡོད་མ་རེད་ཟེར། མེད་པ་ཡིན་སོང་དུས་ཨ་ནི་ཅིག་རང་གི་བདེ་བ་ལས་ཀྱང་བདེ་བ་རྒྱ་ཆེན་པོ་ལ་ཐོགས་ཆགས་ནས་སེམས་བསྐྱེད་ཅིག་ལྡོག་གི་རེད་ཟེར་ཡ་དེ་དེ་འདྲ་མ་རེད་ཟེར། ཁོ་ལ་དེ་འདྲའི་བདེ་བ་རེད། ཡོན་ཏན་དེ་འདྲ་ཆེན་པོ་བཞི་པ་དེ་བས་རང་གི་ཡོན་ཏན་གྱི་རྒྱན་གྱིས་བརྒྱན་པ། ཕན་འདོགས་པའི་དགའ་སྟོན་ཡོད་པ། ཨ་ནི་ཅིག་བསམ་བཞིན་དུ་སྐྱེ་བ་ལེན་པ་ས་ཡོད་པ། ས་ཕྱོགས་ཡོད་པ། རྫུ་འཕྲུལ་གྱི་རྣམ་པར་འཕྲུལ་པ། རྩེ་ཞིང་དགའ་བ་ཡོད་པ། ད་དེ་འདྲའི་གི་བདེ་བ་ཆེན་པོ་ཡོད་པ་ཡིན་སོང་དུས་ཨ་ནི་དེ་འདྲའི་གི་བདག་ཉིད་དེ་བྱང་ཆུབ་སེམས་དཔའ་མ་ཡིན་པ་དེ་ཚོ་ལ་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལས་ལྷག་པ་ཅིག་བདེ་བ་ཅིག་ལ་ཆགས་ནས་སེམས་བསྐྱེད་གཏོང་རེད་ཟེར་ན་ཡོད་མ་རེད། ཆེ་ཤོས་དེ་ཁོ་རང་ལ་ཡོད་རེད་ཟེར་འགྲོ་ཅིག་རེད་དོ། དེའི་སྒོ་ནས་དང་འདི་རེད། འདི་ཉེ་བའི་མི་འཇིགས་པ་ཟེར་དེ་མ་རེད། ཡོན་ཏན་དང་ལྡན་པ་ཟེར་དེ་རེད། ད་ས་བཅད་གསུམ་པ་དེ་དག་གི་གེགས་དོར་བ་ལ་གསུམ། ཨ་ནི་སྡུག་བསྔལ་གྱི་འཇིགས་པ། སེམས་ཅན་ཡལ་བར་དོར་བ། གཞན་དོན་ལ་མི་སུན་པ་བཅས་ཡོད་པའི་ནང་ནས་དང་པོ་སྡུག་བསྔལ་གྱི་འཇིགས་པ་དང་ཞེས་པ་ནི་གསུངས། གཞན་དོན་བརྩོན་ལྡན་སྙིང་རྗེའི་བདག་ཉིད་འདི། གང་ཚེ་མནར་མེད་པ་ལའང་དགར་འཛིན་པ། དེ་འདྲ་བ་དག་སྲིད་ན་གཞན་དོན་ཕྱིར། སྡུག་བསྔལ་འབྱུང་བ་རྣམས་ཀྱིས་ག་ལ་འཇིགས། ཞེས་པ་དེ་གསུངས། ཨ་ནི། གཞན་དོན་བརྩོན་ལྡན་སྙིང་རྗེའི་བདག་ཉིད་འདི་ཟེར། ད་འདིར་སྐབས་སུ་དོགས་པ་ཅིག་བསུ་ཡོང་གི་འདུག་བ། ད་གོང་འདི་དོགས་པ་དེ་ག་བ་ནས་བསུ་འདུག་ལབ་དུས་ག་ལ་ཡ། འདི་ནས་བསུ་ཡོང་འདུག་བ། གོང་དུ་སྡུག་བསྔལ་དག་གིས་དགའ་ཟེར་བྱས་རེད་བ། ད་སྡུག་བསྔལ་བྱུང་བ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་དགའ་གི་རེད། ད་བདེ་བ་བྱུང་ན་དགའ་དང་དགའ། སྡུག་བསྔལ་དག་གིས་ཡང་དགའ་གི་རེད་ཟེར་བྱུང་བ་རེད་བ། སྡུག་བསྔལ་དེ་དག་གིས་དགའ་ཟེར་བྱུང་བ་ཡིན་སོང་དུས། ཨ་ནི། སེམས་ཅན་གཞན་གྱི་གཞན་དོན་གྱི་སྡུག་བསྔལ་བྱུང་ན་ཡང་འཇིགས་ཀྱི་མེད་པ་ཡིན་ན། མི་འཇིགས་པ་དེ་རྒྱུ་མཚན་ག་རེ་བརྟེན་ནས་གྲུབ་ཀྱི་རེད་པས། ཞེད་སྣང་མེད་པ་དེ་ག་བ་ལ་བརྟེན་ནས་སླེབས་ཀྱི་རེད་པས་སྐད་ཆ་བྱུང་བ་རེད་བ། ད་འདི་རེད། གཞན་དོན་བརྩོན་ལྡན་སྙིང་རྗེའི་བདག་ཉིད། གཞན་གྱི་དོན་བརྩོན་པ་དང་ལྡན་པའི་སྙིང་རྗེའི་བདག་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་གང་ཚེ་མནར་མེད་པ་ལ་ཡང་ད་གཞན་དོན་དུ་མནར་མེད་པ་ལ་སྐྱེ་དགོས་ཡིན་ན་ཡང་དགར་འཛིན་པ་ཟེར་བའི་ཐུགས་དགྱེས་འགྲོ་གི་རེད། དགའ་བོ་སྐྱེ་འགྲོ། དགའ་བོ་ཆགས་འགྲོ་གི་རེད། དེ་འདྲ་བ་དང་ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་དག་སྲིད་ན། གཞན་དོན་ལ་བརྟེན་པའི་ཨ་ནི་སྡུག་བསྔལ་འབྱུང་བ་རྣམས་ཀྱིས་ག་ལ་འཇིགས། གཞན་དོན་ལ་བརྟེན་པའི་ཕྱིར་ན་སྡུག་བསྔལ་རྣམས་ཀྱིས་ག་ལ་འཇིགས་ཏེ་འཇིགས་ཀྱི་མ་རེད་གསུངས། ད་མི་འཇིགས་པ་དེ་དེ་རེད། གཙོ་བོ་གཞན་དོན་བྱེད་ཀྱི་ཐུགས་དགོངས་ཤུགས་ཆེན་པོ་ཡིན་སོང་དུས་འཇིགས་ཀྱི་མ་རེད་གསུངས། སྡུག་བསྔལ་གྱི་འཇིགས་པའི་སྒོ་ནས་མི་བརྩོན་པ་ཟེར། གཞན་དོན་ཡལ་བར་དོར་བ་ཟེར་ས་དེ་གཉིས་པ་དེ་རེད་བ། སློབ་དཔོན་བརྩེ་ཆེན་རྟག་ཏུ་བསྟེན་པའི་བདག། ཕ་རོལ་སྡུག་བསྔལ་དག་གིས་སེམས་གདུང་བ། གཞན་གྱི་བྱ་བ་ཉེ་བར་གནས་པ་ལ། གཞན་གྱིས་བཀུར་བ་ཤིན་ཏུ་ངོ་ཡང་ཚ། ཞེས་པ་དེ་གསུངས། ད་འདི་ལ་གཞན་དོན་བརྩོན་ལྡན་ཟེར་བྱུང་བ་རེད་བ། གོང་ལ་གཞན་ལ་དོན་ལ་རྩོམ་གྱི་རེད་ཟེར་བྱུང་བ། ད་གཞན་དོན་བྱེད་དགོས་ལ་མི་གཞན་དོན་བྱེད་ཡ་ལ་ཡ་མི་གཞན་པས་ཀྱིས་བསྐུལ་དགོས་ཀྱི་རེད་པས། བསྐུལ་དགོས་ཀྱི་མ་རེད་པས་སྐད་ཆ་བྱུང་བ། བསྐུལ་དགོས་ཀྱི་རེད་པས་སྐད་ཆ་བྱུང་བ། ད་འདི་བསྐུལ་དགོས་མ་རེད་ཟེར་བ་རེད། ད་བསྐུལ་ཡ་དེ་ག་རེ་རེད་ཟེར་ན་བསྐུལ་མཁན་གྱི་སློབ་དཔོན་ནང་བཞིན་གྱི་ཁོང་ལ་བརྩེ་བ་ཆེན་པོ་ཡོད་རེད་ཟེར། སློབ་དཔོན་བརྩེ་ཆེན་རྟག་ཏུ་བསྟེན་པའི་བདག། གཞན་དོན་ལ་བསྐུལ་བར་བྱེད་པའི་སློབ་དཔོན་དུ་དང་གཅིག་པ་གཅིག་རྐྱང་ཡིན་མཁན་གྱི་བརྩེ་བ་ཆེན་པོ་དེ་རྟག་ཏུ་བསྟེན་པའི་བདག། རྟག་ཏུ་བསྟེན་པའི་བདག་ཉིད་ཅན་རེད། རྟག་ཏུ་བསྟེན་ཡོད་རེད་ཟེར་གྱི་རེད། ཕ་རོལ་སྡུག་བསྔལ་དག་གིས་བསམ་གདུང་བ། གཞན་གྱིས་བྱ་བར། ད་པའི་གཞན་དོན་ལ་བསྐུལ་བར་བྱེད་པའི་སློབ་དཔོན་ཆེན་པོ་དང་འདྲ་བའི་བརྩེ་བ་ཆེན་པོ་དེ་དུས་རྟག་ཏུ་བསྟེན་ཡོད་རེད། གཏན་དུ་བསྟེན་པའི་བདག་ཉིད་རེད། དེ་མ་ཟད་ཕ་རོལ་སྡུག་བསྔལ་དག་གིས་སེམས་གདུང་བ། མི་ཕ་རོལ་ལ་སྡུག་བསྔལ་གྱིས་བྱུང་བ་ཡིན་ན་ཡང་ཁོང་གི་ཐུགས་ད་པའི་སེམས་ན་གི་ཡོད་རེད་ཟེར་བ་རེད། དེ་ཡིན་ཙང་ཕ་རོལ་སྡུག་བསྔལ་དག་གིས་ཁོང་གི་སེམས་གདུང་གི་རེད། དེ་འདྲའི་གདུང་གི་ཡིན་སོང་དུས་གཞན་གྱི་བྱ་བ་ཉེས་པ་ལ། གཞན་དོན་བྱེད་པའི་བྱ་བ་ཉེས་པ་ལ་ད་དུང་གཞན་གྱིས་བསྐུལ་དགོས་པ་ཡིན་ན། གཞན་གྱིས་བསྐུལ་བ་ཤིན་ཏུ་ངོ་ཡང་ཚ། ད་དེ་ངོ་ཚ་བོ་ཞེ་པོ་ཅིག་རེད། དེ་འདྲའི་གི་བསྐུལ་དགོས་ཡ་གང་ཡོད་མ་རེད་ཟེར། ད་བསྐུལ་དགོས་ངོ་མ་དེ་ག་རེ་རེད་ཟེར་ན། གཞན་དོན་ལ་བསྐུལ་མཁན་གྱི་སློབ་དཔོན་དང་འདྲ་བའི་དེ་བརྩེ་བ་ཆེན་པོ་བདག་ཉིད་རྟག་ཏུ་རེད། ཁོང་ལ་ད་དུང་ག་རེ་ཁྱད་ཆོས་ཡོད་རེད་ཟེར་ལབ་དུས་ག་ལ་ཡ། ཕ་རོལ་གྱི་སྡུག་བསྔལ་མཐོང་ན་སོ་སོ་སེམས་ན་གི་ཡོད་རེད། ད་དེ་འདྲའི་གི་མི་གཅིག་གིས་གཞན་དོན་བྱེད་ཆོག་ཆོག་ཆགས་ཡོད་པ་ལ་ད་དུང་གཞན་པས་ཀྱིས་བསྐུལ་དགོས་ཡོད་ན་དེ་ཞེ་པོ་ཞེ་པོ་ལེན་པོ་གང་མ་རེད་ཟེར་གྱི་འདྲ་བོ་རེད་དོ། གཞན་དོན་ལ། སེམས་ཅན་དོན་ཡལ་བར་དོར་བ་ཟེར། གསུམ་པ་གཞན་དོན་ལ་མི་བརྩོན་པ་ཟེར་བ་དེ། མགོ་ལ་སེམས་ཅན་ཁུར་ཆེན་ཁྱེར་བ་ཡིས། སེམས་ཅན་མཆོག་ནི་དལ་གྱིས་འགྲོ་མི་བཟོད། གཞན་དོན་སྣ་ཚོགས་འཆང་བས་རབ་བཅིངས་པའི། བརྩོན་པ་བརྒྱ་འགྱུར་དེ་ནི་བྱ་བའི་རིགས་ཟེར་ཏེ། མགོ་ལ་སེམས་ཅན་ཁུར་ཆེན་ཁྱེར་བ་ཡིས་ཟེར། ད་འདིའི་སྐབས་སུ་འདི་ཡོང་གི་འདུག་ཨ་ནི་གཞན་དོན་ལ་བསྐུལ་མི་དགོས་ཏེ། གཞན་དོན་ལ་བསྐུལ་མི་དགོས་པ་འགྲིག་གི་མི་འདུག་མཚམས་མཚམས་ལ་ལེ་ལོ་ཡོང་གི་རེད་བ། གཞན་དོན་ལ་ལེ་ལོ་ཡོང་དུས་སྐབས་སུ་བསྐུལ་དགོས་རེད་བ་ཟེར་ན་དེ་འདྲས་མ་རེད་ཟེར། མགོ་ལ་སེམས་ཅན་ཁུར་ཆེན་ཁྱེར་བ་ཡིས། ཨ་ནི་མགོ་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་མགོ་ལ་སེམས་ཅན་གྱི་ཁུར་ཆེན་པོ་ཅིག་ཁྱེར་བ་ཡིན་རེད་ཟེར། ཁྱེར་བ་ཡིས་སེམས་ཅན་མཆོག་དཔེར་ན་ཐེག་པ་ཆེན་པོ་གང་ཟག་དེ་ཚོ་དལ་གྱིས་འགྲོ་མི་བཟོད། ག་ལེ་ག་ལེ་འགྲོ་ཡ། དཔེར་ན་ལེ་ལོའི་ངང་དུ་བསྡད་ཡ་དེ་མཛེས་པོ་ཞེ་དྲག་ཡོད་མ་རེད་ཟེར། བདག་གཞན་སྣ་ཚོགས། བདག་རང་ཉིད་དང་སེམས་ཅན་གཞན་སྣ་ཚོགས་སྒྲིབ་པ་གཉིས་ཀྱི་འཆིང་བས་ཀྱིས་རབ་ཏུ་བཅིངས་བཞག་པ་ཡོད་རེད་ཟེར། དེ་ཡིན་སོང་ནས་སྒྲིབ་པ་གཉིས་ཀྱི་འཆིང་བས་ཀྱིས་རབ་ཏུ་བཅིངས་བཞག་པའི་སེམས་ཅན་དེ་ཚོ་གྲོལ་བའི་ཆེད་དུ་བརྩོན་པ་བརྒྱ་འགྱུར་དུ་ནི་བྱ་བའི་རིགས་ཟེར། ཉན་རང་དེ་ཚོ་ལས་ཀྱང་ནི་བརྩོན་པ་བརྒྱ་འགྱུར་སྟོང་འགྱུར་དུ་བྱ་བའི་རིགས་རེད་ཟེར། ཐེག་པ་ཆེན་པོ་མདོ་སྡེ་རྒྱན་ནི་སེམས་བསྐྱེད་ལེའུ་སྟེ་ལྔའོ། དེ་ཡིན་དུས་ད་ང་ཚོ་ཡིན་པ་ཡིན་ན་ཡང་ནི། ད་ཅིག་ལྕོགས་ན་མ་ལྕོགས་ན་ནི། ཅིག་ངོ་མ་སྐྱེས་ན་མ་སྐྱེས་ན་ཡིན་ན་རེད། ཅིག་གང་ལྟར་ཁས་ལེན་དེ་ག་རེ་བྱུང་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་གི་ཡིན་ཟེར་ཅིག་ཁས་ལེན་ཅིག་བྱེད་ཀྱི་ཡོད་རེད་བ། བྱེད་ཡིན་སོང་དུས་ད་མགོ་ལ་སེམས་ཅན་ཁུར་ཆེན་པོ་དེ་ཁྱེར་ཚར་རེད་བ། ད་དེ་འདྲའི་སེམས་ཅན་ཁུར་ཆེན་པོ་ཁྱེར་ཚར་བའི་སེམས་ཅན་མཆོག་ནི་དལ་གྱིས་འགྲོ་མི་བཟོད། དེ་ག་ལེ་ག་ལེ་ལེ་ལོ་བྱེད་ཡ་དེ་མཛེས་པོ་ཞེ་དྲག་ཡོད་མ་རེད། སེམས་ཅན་བདག་དང་སེམས་ཅན་ཐམས་ཅད་ནི་ཁམས་གསུམ་འཁོར་བའི་འཆིང་བ་དེས་བཅིངས་བཞག་ཡོད་རེད། ད་དེ་ཡི་དོན་དུ་བརྩོན་པ་བརྒྱ་འགྱུར་དུ་ནི་བྱ་བའི་རིགས་ཟེར་ཏེ་བརྩོན་འགྲུས་རྒྱག་དགོས་རེད་ཟེར་ཡ་དེ་རེད་འདུག་བ། དེ་ཡིན་དུས་ཐེག་པ་ཆེན་པོ་མདོ་སྡེ་ལས་སེམས་བསྐྱེད་པའི་ལེའུ་སྟེ་ལྔ་པའོ། དེའི་གི་ནི་སེམས་བསྐྱེད་ཞེས་པ་རེད་ད། ད་དེའི་འོག་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་པ་རེད། དེ་ལ་བསླབ་པར་བྱ་བའི་དམིགས་པ། ཇི་ལྟར་སློབ་པའི་སྤྱོད་པ། གང་དག་བསྟེན་པའི་གང་ཟག་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་སྒྲུབ་པ་དང་དེ་ཁོ་ན་དང་མཐུ་དང་ཡོངས་སྨིན་དང་བྱང་ཆུབ་བཅས་ཡོད་པའི་ནང་དང་པོ་ཐེག་པ་ཆེན་པོའི་སྒྲུབ་པ་ཟེར་གྱི་རེད། ད་སྒྲུབ་པ་ལ་སྒྲུབ་པའི་རང་བཞིན་དང་སྒྲུབ་པའི་ཆེ་བ་གཉིས་ཡོད་པའི་ནང་ནས་དང་པོ་རེད། དེ་ལ་ས་བཅད་དྲུག་སྒྲུབ་པའི་མཚན་ཉིད། རང་གཞན་གྱི་དོན་མཉམ་པ་ཉིད་དུ་སྒྲུབ་པ། གཙོ་བོ་གཞན་དོན་སྒྲུབ་པ། ཁྱད་པར་དུ་འཕགས་པའི་མཚན་ཉིད་དང་ཐབས་ལ་མཁས་པའི་ཁྱད་པར་དང་མི་བསྐྱོད་པའི་ཁྱད་པར་བཅས་ཡོད་པའི་ནང་ནས་དང་པོ་ག་རེ་ཟེར་ན་སྒྲུབ་པའི་མཚན་ཉིད་ཟེར་ཡ་དེ་རེད། ཐེག་པ་ཆེན་པོའི་སྒྲུབ་པའི་མཚན་ཉིད་དེ། གནས་གསུམ་འབྲས་བུ་ཆེ་བ་ཆེ་དང་། གནས་གསུམ་འབྲས་བུ་འབྱུང་བ་ཆེ་དང་ཉིད། རྒྱལ་སྲས་རྣམས་ཀྱི་སྒྲུབ་པ་ཡིན་པར་འདོད། རྟག་ཏུ་ལྡན་པ་ཆེ་དང་བཟོད་པ་ཆེ། དོན་ཆེ་ཡང་དག་དོན་ཆེ་ཡང་དག་སྒྲུབ་པའི་བྱ་བ་བྱེད་ཟེར། གནས་ཟེར་དེ་རེད། རྩོམ་པ། ཨ་ནི། འབྲས་བུ་འབྱུང་བ་ཟེར་དེ་གསུམ་བཤད་ཡོང་འདུག་བ། ད་འདི་ག་རེ་ཟེར་ན་གནས་ཟེར་དེ་ག་རེ་ཟེར་ན་ཐེག་པ་ཆེན་པོའི་གི་སྒྲུབ་པའི་གི་གནས་འབྱུང་གནས་དེ་རེད། གནས་ཟེར་དེ་གོ་ཡ་དེ་སེམས་བསྐྱེད་ལ་གོ་དགོས་རེད། གནས་སེམས་བསྐྱེད་ལ་བརྟེན་ནས་ཐེག་པ་ཆེན་པོའི་གི་སྒྲུབ་པ་དེ་འབྱུང་གི་ཡོད་ངེས་སོང་དུས་ཐེག་པ་ཆེན་པོའི་གི་སྒྲུབ་པའི་གནས་དེ་ག་རེ་རེད་ཟེར་ན་འདི་རེད། ད་ལྟ་སེམས་བསྐྱེད་དེ་རེད། སྒྲུབ་པའི་གནས་ཟེར་དེ། འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་རྒྱུ་ཡི་སྒོ་ནས་མཚོན་ན་ཟེར་གྱི་རེད་བ། གནས་ཆེན་པོ་དེ་སེམས་བསྐྱེད་ཟེར་ཏེ་རྒྱུ་ཡི་སྒོ་ནས་ཐེག་པ་ཆེན་པོའི་སྒྲུབ་པའི་རྒྱུ་དེ་ག་རེ་ཟེར་ན་གནས་དེ་ཨ་ནི་སེམས་བསྐྱེད་རེད་ཟེར། ཨ་ནི་རྩོམ་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི། ཕར་ཕྱིན་དྲུག་གི་སྒོ་ནས་གཞན་དོན་རྒྱ་ཆེན་པོ་རྩོམ་ཡ་དེ། གཞན་དོན་རྒྱ་ཆེན་པོ་དངོས་སུ་རྩོམ་ཡ་དེ་ག་རེ་ཟེར་ན་རྩོམ་པ་ཟེར། ཐེག་པ་ཆེན་པོ། ད་ཁོ་རང་གི་སྒྲུབ་པ་ཁོ་རང་གི་ངོ་བོ་འདྲ་བོ་དེ་རེད། སྒྲུབ་པ་གི་རྒྱུ་དེ་རྒྱུའམ་གནས་དེ་སེམས་བསྐྱེད་བྱེད། ཨ་ནི་རྩོམ་པ་དེ་སྒྲུབ་པ་ཁོ་རྩོམ་པ་དེ་ཕར་ཕྱིན་སྒོ་ནས་གཞན་དོན་དུ་རྩོམ་ཡ་དེ་ད་སྒྲུབ་པའི་རྩོམ་པ་སྒྲུབ་པ་ཁོ་རང་ངོ་བོ་དེ་བྱེད། ཨ་ནི་འབྲས་བུ་ག་རེ་ཟེར་ན་འབྲས་བུ་འབྱུང་བ་ཆེ་དང་ཉིད། འབྱུང་བ་ཆེ་ཟེར་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། ཨ་ནི་འབྲས་བུ་འབྱུང་བ་ཆེ་བའི། འབྲས་བུ་འབྱུང་བ་ཆེ་དེ་ཨ་ནི་སངས་རྒྱས་རེད། ད་དེ་འདྲའི་གི་ཡོན་ཏན་གསུམ་དང་ལྡན་པའི་བདག་ཉིད་དེ་རྒྱལ་སྲས་རྣམས་ཀྱི་སྒྲུབ་པ་ཡིན་པར་འདོད། རྒྱལ་སྲས་རྣམས་ཀྱི་སྒྲུབ་པ་རེད་ཟེར། རྒྱུ་དེ། རྒྱུ་གནས་པ་དང་བཅས་པ། ཨ་ནི། ངོ་བོ་རྩོམ་པ་དང་བཅས་པ། ཨ་ནི་འགྲོ་བ་འབྱུང་བ་ཆད་པ་དང་བཅས་པ། དེ་འདྲའི་གི་བདག་ཁྱད་ཆོས་གསུམ་དང་ལྡན་པའི་བདག་ཉིད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲུབ་པ་ཨ་ནི་ཡིན་པར་འདོད། སྒྲུབ་པ་རེད་གསུངས་རེད། ད་འདི་མར་བཤད་འོང་དུས་གནས་པ་ཟེར་དེ་ག་འདྲས་རེད་ལབ་དུས་སྐབས་ལ་ཡ། གནས་པ་ཟེར་དེ་རྟག་ཏུ་ལེན་པ་ཆེ་དང་ཟེར་དེ་རེད། གནས་པ་ཟེར་དེ་ག་རེ་ཟེར་ན་དུས་རྟག་ཏུ་ལེན་པ་ཆེ་ཟེར་ན་ཁས་ལེན་ཆེན་པོ་ཅིག་རེད་གསུངས་རེད། ཁས་ལེན་ཆེན་པོ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ལས་སྡུག་བསྔལ་ལས་བསྒྲལ་ནས་སངས་རྒྱས་སུ་གོ་འཕང་ལ་འགོད་པར་བྱའོ་སྙམ་པའི་གི་ད་ཁས་ལེན་ཆེན་པོ་ཅིག་རེད། གནས་པ་ཟེར་དེ་རེད། གནས་པ་ཆེ་དང་། བཟོད་པ་ཆེ་ཟེར་ན་བརྩོན་པ་ཆེན་པོ་ཟེར་ཡ་དེ་ག་འདྲས་རེད་ཟེར་ན་བཟོད་པ་ཆེན་པོ་ཅིག་རེད་གསུངས་རེད། བཟོད་པ་ཆེན་པོ་ཟེར་ཡ་དེ་ག་འདྲས་རེད་ཟེར་ན་དཔེ་གཞན་དོན་རྒྱ་ཆེན་པོ་དངོས་སུ་རྩོམ་ཡ་ལ་ཡང་རྩོམ་པའི་སྐབས་ལ། དཀའ་སྤྱོད་ཐམས་ཅད་བཟོད་ཀྱི་ཡོད་རེད་གསུངས་རེད། གཞན་དོན་རྒྱ་ཆེན་པོ་དངོས་སུ་རྩོམ་ན་དཀའ་སྤྱོད་ཐམས་ཅད་བཟོད་ཀྱི་ཡིན་གསུངས་དུས་བརྩོན་པ་ཟེར་ཡ་དེ་བཟོད་པ་ཆེན་པོ་ཅིག་རེད་གསུངས་རེད། འབྲས་བུ་འབྱུང་བ་ཟེར་དེ་འབྲས་བུ་འབྱུང་བ་ཆེ་བ་ཟེར་དེ་ག་འདྲས་ཅིག་རེད་ལབ་དགོས་ག་ལ། དོན་ཆེན་ཡང་དག་སྒྲུབ་པའི་བྱ་བ་བྱེད། དོན་ད་འབྲས་བུ་ཆེ་བ་ཟེར་དེ་ག་རེད་ཟེར་ན། དཔེ་འདི་རེད་ཟེར། ཁོ་རང་འབྲས་བུ་འབྱུང་བ་ཆེ་བ་ཟེར་དེ་སངས་རྒྱས་ཀྱི་གོ་འཕང་རེད། ད་སངས་རྒྱས་གོ་འཕང་ཐོབ་ནས་ག་རེ་ཟེར། དོན་ཆེན་ཡང་དག་སྒྲུབ་པའི་བྱ་བ་བྱེད་པ་ཅིག་དཔེ་སངས་རྒྱས་གོ་འཕང་ཐོབ་ནས་ཡང་ནི་ཟེར་རེད། ནི་སྲིད་པའི་མཐའ་ཇི་སྲིད་དུ་ནི་གཞན་དོན་གཞན་གྱི་དོན་ཆེན་པོ་ཡང་དག་སྒྲུབ་པའི་བྱ་བ་བྱེད་མཁན་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས། ཐེག་པ་ཆེན་པོ་དེ་རྟག་ཏུ་ལེན་པ་ཆེ་བ་ཁས་ལེན་པའི་གནས་སྐབས་སུ་དང་པོ་དགེ་བ། བར་དུ་བཟོད་པ་ཆེ་བའི་གནས་སྐབས་སུ་བར་དུ་དགེ་བ། ཐ་མ་སངས་རྒྱས་གོ་འཕང་ཐོབ་ནས་ཀྱང་སེམས་ཅན་གྱི་དོན་ཆེན་པོ་ཡང་དག་སྒྲུབ་པའི་བྱ་བ་བྱེད་པ་ཡིན་སོང་དུས་ཨ་ནི་ཐ་མར་དགེ་བ་ཟེར་འདི་འདྲས་ཅིག་རེད་ཟེར། འདུལ་བའི་དོན་དུ་ན་ཤེས་ཡོང་བ་འདུག་གང་ལྟར་ཡང་ནི་གནས་པ་ཆེ་བ་ཟེར་དེ་ཁས་ལེན་ཆེ་བ་ལ་སྦྱར། ཨ་ནི་བརྩོན་པ་ཆེ་བ་ཟེར་དེ་བཟོད་པ་ཆེ་བ་ལ་སྦྱར། འབྲས་བུ་ཆེ་བ་ཟེར་སངས་རྒྱས་གོ་འཕང་ལ་སངས་རྒྱས་ཐོབ་ནས་ཀྱང་ནི་ཨ་ནི་ག་རེ་ཟེར་ན་གཞན་དོན་ཡང་དག་པ་རྒྱལ་བ་བྱེད་པ་ཡིན་སོང་དུས་ཨ་ནི་འབྱུང་བ་ཆེ་བ་ཟེར་འདི་ཡ་ལ་སྦྱར་ཡོང་བ་འདུག་དོན་ཆེན་ཡང་དག་སྒྲུབ་པའི་བྱ་བ་བྱེད་ཞེས་པ་དེ་རེད། དེའི་སྒོ་ནས་ས་བཅད་དང་པོ་ཨ་ནི་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། རང་གཞན་གྱི་དོན་མཉམ་པ་ཉིད་དུ་སྒྲུབ་པ་ཟེར་ཏེ། ད་ས་བཅད་གཉིས་པ། གཙོ་བོ་གཞན་དོན་སྒྲུབ་པ་ཟེར་དེ་རེད། བདག་དང་གཞན་དུ། གཞན་དང་བདག་ཏུ་མཉམ་པའི་སེམས་ཉིད་དམ། བདག་པས་གཞན་བྱས་སྡུག་པ་རྙེད་ནས་ནི། དེ་ལྟར་བདག་པས་གཞན་དོན་མཆོག་ཏུ་ཤེས། རང་གི་དོན་གང་གཞན་གྱི་དོན་གང་ཡིན་ཟེར་བ་དེ་རེད། ད་འདི་གཙོ་བོ་གཞན་དོན་སྒྲུབ་ཀྱི་ཡོད་རེད་ཟེར་བས། གཞན་དོན་སྒྲུབ་པའི་ག་རེ་ཟེར་ན། གཞན་དང་བདག་ཏུ་མཉམ་པའི་སེམས་ཉིད་དང་། འགྲེལ་པའི་ནང་ལོགས་ལ་ཡ་དཔེ་ཚོགས་སྦྱོར་གྱི་གནས་སྐབས་སུ་གཞན་དང་བདག་མཉམ་པའི་སེམས་དེ་མོས་པའི་སྒོ་ནས་ཡོང་གི་ཡོད་རེད། ས་དང་པོའི་གནས་སྐབས་སུ་མངོན་སུམ་དུ་ཐོབ་ཡོང་གི་ཡོད་རེད་ཟེར་བས། ཨ་ནི་བདག་པས་གཞན་ཕྱུག་ད་དེ་ནས་ཡར་ལ་ཡ་བདག་པས་གཞན་ཆེས་སྡུག་པ་རྙེད་པའི་ཉིད་ནི་ཟེར་བས། དེ་ལྟར་བདག་པས་ཟེར། བདག་གི་དོན་ལས་ཀྱང་གཞན་དོན་མཆོག་ཏུ་འདུ་ཤེས་པ། གཞན་དོན་མཆོག་ཏུ་གཅེས་པར་འདུ་ཤེས་སྐྱེ་ཡོང་གི་རེད་ཟེར། སྐྱེ་བོ་དེའི་སྐབས་སུ་བདག་གི་དོན་གང་ཡིན་གཞན་གང་ཡིན། བདག་གི་དོན་ཟེར་དེ་གཅེས་པོ་ཅིག་རྩ་ཆེན་པོ་ཅིག་གང་ཡིན་དེ་ཡོད་མ་རེད། གཞན་གྱི་དོན་ཟེར་དེ་རྩ་མི་ཆེ་བ་གཅེས་པོ་མ་ཡིན་པ་ཅིག་གང་ཡོད་རེད། ཡོད་མ་རེད་ཟེར། ད་སྐབས་དེ་དུས་བདག་གི་དོན་ལས་ཀྱང་གཞན་དོན་མཆོག་ཏུ་འདུ་ཤེས་པ་ཡིན་སོང་སྟེ། རང་གི་དོན་གང་གཞན་གྱི་དོན་གང་ཡིན། རང་གི་དོན་ཟེར་དེ་གཅེས་པ་ཞིག་དང་གཅེས་པ་ཞིག་གང་ཡིན། གཞན་གྱི་དོན་ཟེར་དེ་མི་གཅེས་པ་གང་ཞིག་ལས་དེ་ཡོད་མ་རེད། གཙོ་བོ་གཞན་དོན་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་སྐྱེ་བ་རེད་ཟེར་ན། ས་བཅད་དང་པོ་གཙོ་བོ་གཞན་དོན་སྒྲུབ་པ་དང་། ཁྱད་པར་དུ་འཕགས་པའི་མཚན་ཉིད་ཟེར་ཡ་དེ་རེད། དེ་ལ་ས་བཅད་གསུམ་ཡོད་པའི་གསུམ། གཞན་དོན་གཙོ་བོར་བྱེད་པའི་ཚུལ། གཞན་དོན་གྱི་རྣམ་པའི་རབ་ཏུ་དབྱེ་བ། གཞན་དོན་ཕུན་སུམ་ཚོགས་པའི་མཚན་ཉིད་བཅས་ཡོད་པའི་ནང་ནས་དང་པོ་གཞན་དོན་གཙོ་བོར་བྱེད་པའི་ཚུལ་ཟེར་དེ་རེད། ཇི་ལྟར་སྙིང་རྗེའི་བདག་ཉིད་གཞན་གྱི་དོན་གྱི་ཕྱིར། བདག་ལ་སྡུག་བསྔལ་གདུང་བ་རབ་བྱེད་པ། དེ་ལྟར་འཇིག་རྟེན་གདུང་བའི་ལས་ཀྱིས་དགྲ་གཞན་ལ་ཡང་། ཤིན་ཏུ་བརྩེ་བ་མེད་པར་རབ་ཏུ་འབྱུང་བ་ཡིན་ཟེར་ཏེ། ད་འདི་ག་རེ་ཟེར་ན་དཔེ་བྱང་ཆུབ་སེམས་དཔའ་དེ་ཚོ། གཞན་དོན་གཙོ་བོར་བྱེད་པའི་ཚུལ་འདི་ད་དེ་འདྲས་རེད་གསུངས་རེད། ད་གཞན་དོན་གཙོ་བོར་བྱེད་དུས་སྐབས་ལ་ཡ་སོ་སོ་རང་ལ་དཀའ་ངལ་དཔེ་བཏང་གི་རེད་གསུངས་རེད། ད་དེ་འདྲས་དེ་ད་དཔེ་དགྲ་ལ་བཏང་གི་ནང་བཞིན་ཡང་བཏང་གི་མ་རེད། དེ་འདྲས་དཀའ་ངལ་བཏང་ནས་གཞན་དོན་བྱེད་ཀྱི་རེད། ད་གཞན་དོན་ཞེ་པོ་བྱེད་ཀྱི་རེད་ཟེར་སྐད་ཆ་རེད་བ། ཇི་ལྟར་སྙིང་རྗེའི་བདག་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་གཞན་གྱི་དོན་གྱི་ཕྱིར་དུ་ཟེར་རེད། ཨ་ནི་རང་གི་མགོ་དང་མིག་དང་ལག་པ་ལ་སོགས་པ་སྟེར་གྱི་རེད་བ། མིག་དང་མགོ་དང་ལག་པ་ལ་སོགས་པ་སྟེར་བའི་སྒོ་ནས་བདག་ལ་སྡུག་བསྔལ་མི་བཟད་པ་སྤྲད་ཅིང་གདུང་བ་རབ་ཏུ་བྱེད་ཀྱི་རེད་ཟེར་རེད། དེ་འདྲ་བོ་དེ་འཇིག་རྟེན་ན་གདུང་བའི་ལས་ཀྱིས། དཔེར་ན། གདུང་བའི་ལས་ཀྱིས་ཟེར་ན་སོ་སོ་ལ་གདུང་བར་བྱེད་པའི་ལས་ཀྱིས། སོ་སོ་ལ་དཔེ་དཀའ་ངལ་སྤྲད་པའི་རྒྱུ་མཚན་གྱིས་ཟེར་རེད། དེ་ནི་གཞན་པ་དགྲ་ཆགས་ཡོང་རེད་བ། གཞན་དགྲ་དེ་ལ་ཡང་ཟེར་རེད། ཤིན་ཏུ་བརྩེ་བ་མེད་པར་རབ་ཏུ། ཤིན་ཏུ་བརྩེ་བ་མེད་པར་རབ་ཏུ། ཤིན་ཏུ་བརྩེ་བ་མེད་པར་རབ་ཏུ་འཇུག་པ། ཤིན་ཏུ་བརྩེ་བ་མེད་པའི་ལས་ཀ་ལ་ཡང་འཇུག་གི་མ་རེད། ཤིན་ཏུ་བརྩེ་བ་མེད་པ་ཅིག་ཁོས་མགོ་གཏུབ་ལག་པ་གཏུབ་ད་འདྲ་མི་འདྲ་བྱས་ནས་དེ་འདྲ་བྱེད་ཀྱི་མ་རེད་ཟེར། དོན་དག་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། བྱང་ཆུབ་སེམས་དཔའ་གིས་གཞན་དོན་གྱི་ཆེད་དུ་རང་ལ་སྡུག་བསྔལ་བཏང་གི་རེད་ཟེར་གོ་རེད། སྡུག་པོ་བཏང་གི་རེད་དེ། སྡུག་པོ་བཏང་སྟངས་དེ་འདྲའི་འཇིག་རྟེན་ན་དགྲ་ལ་ཡང་སྡུག་པོ་མི་བཏང་བ་དེ་འདྲ་བཏང་གི་རེད་ཟེར་སྐད་ཆ་རེད་དོ། དེའི་སྒོ་ནས་དང་པོ་རེད། དེ་ཡིན་སོང་དུས་གཙོ་བོ་གཞན་དོན་བྱེད་ཀྱི་རེད་ཟེར། གཞན་དོན་གྱི་རྣམ་པའི་རབ་ཏུ་དབྱེ་བ་ཟེར་གཉིས་པ་དེ། ད་གཙོ་བོ་བྱང་ཆུབ་སེམས་དཔའ་ཟེར་དེ་གཞན་དོན་བྱེད་དགོས་རེད། གཞན་དོན་བྱེད་ཀྱི་རེད་ཟེར་སྐད་ཆ་རེད་དོ། ཐ་ཆད་འབྲིང་དང་ཆོས་མཆོག་གཉིས། ཐ་ཆད་འབྲིང་དང་མཆོག་ཆོས་ཉིད་གནས་ལ། ལེགས་པར་སྟོན་དང་མགུ་བྱེད་འཇུག་པ་དང་། དོན་ལ་རྣམ་གཉིས་དགེ་བ་ཡོངས་སྨིན་བྱེད། དེ་བཞིན་གདམས་ངག་གནས་དང་བློ་རྣམས་གྲོལ། ཡོན་ཏན་ཁྱད་པར་ཅན་གྲུབ། དེ་བཞིན་དུ་རིགས་སུ་སྐྱེ་དང་ལུང་བསྟན་དབང་བསྐུར་བ། དེ་བཞིན་གཤེགས་མཁྱེན་བླ་མེད་གོ་འཕང་སྟེ། བཅུ་གསུམ་བདག་ཉིད་འདི་ནི་གཞན་གྱི་དོན། སྐྱེ་བོ། བཅུ་གསུམ་བདག་ཉིད་དེ་ནི་གཞན་གྱི་དོན་ཟེར་བར་དུ་རེད། ད་ག་རེ་རེད་ཟེར་ན། ཐ་ཆད་འབྲིང་དང་ཆོས་མཆོག་མཆོག་ཆོས་ཉིད་ལ་ཟེར་ཏེ། ཨ་ནི་ཐ་ཆད་ཟེར་ཡ་དེ་སུ་ལ་སྦྱར་ཡོང་འདུག་ཟེར་ལབ་དུས་ག་ལ་ཡ། ཉན་ཐོས་དེ་ཚོ་ལ་སྦྱར་ཡོང་འདུག་ཉན་ཐོས་དེ་ཚོ་སྤང་བྱ་ཉོན་སྒྲིབ་ཙམ་སྤང་བའི་རིང་སོང་དུས་ཨ་ནི་ཐ་ཆད་པ་རེད། འབྲིང་ཟེར་དེ་རང་རྒྱལ་དེ་ཚོ་ཉོན་སྒྲིབ་དང་ནི་ཤེས་སྒྲིབ་ཕྱེད་ཀ་ཅིག་སྤང་གི་ཡོད་པ་ཡིན་སོང་དུས་འབྲིང་རེད། མཆོག་ཟེར་དེ་ནི་བྱང་ཆུབ་སེམས་དཔའ་རེད། སྒྲིབ་པ་གཉིས་ཀ་སྤང་གི་ཡོད་སོང་དུས་བྱང་ཆུབ་སེམས་དཔའ་མཆོག་རེད། མཆོག་ཆོས་ཉིད་ལ་ཟེར་སྒྲིབ་པ་དེ་ག་བ་རེད་ཟེར་ན། ད་ཆོས་ཉིད་ཀྱི་སྟེང་དུ་གློ་བུར་དྲི་མ་ཡོད་རེད་བ། སྒྲིབ་པ་གཉིས་ཡོད་རེད་བ། དེ་འདྲའི་ཆོས་ཉིད་ཀྱི་སྟེང་དུ་ཡོད་པའི་གློ་བུར་དྲི་མ་དེ་ཚོ་ཆོས་ཉིད་ལ་ཟེར་ཡིན་ན་སྔོན་ལ་ཁྱེར་ན་འགྲིག་གི་འདུག་ཆོས་ཉིད་ལ་ཡོད་པའི་སྔོན་དྲི་མ་དཔེར་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་པའི་ནང་ནས་ཉན་ཐོས་དེ་ཚོ་ཉོན་སྒྲིབ་ཙམ་སྤང་གི་ཡིན་སོང་དུས་ཐ་ཆད་རེད། རང་སངས་རྒྱས་དེ་ཚོ་ཉོན་སྒྲིབ་ཀྱི་སྟེང་དུ་ཤེས་སྒྲིབ་ཕྱེད་ཀ་ཅིག་སྤང་གི་ཡིན་སོང་དུས་འབྲིང་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་སྒྲིབ་པ་གཉིས་ཀ་སྤང་གི་ཡིན་སོང་དུས་མཆོག་རེད། ད་དེ་འདྲའི་གི་ཆོས་ཉིད་ལ་གནས་པའི་སྒྲིབ་པ་གཅིག་དང་གཅིག་དང་ཕྱེད་ཀ་དང་གཉིས་ཀ་སྤང་མཁན་གྱི་ཐ་ཆད་དང་འབྲིང་དང་ཆོས་མཆོག་དེ་ཚོ་སུ་རེད། ལེགས་པར་སྟོན་དང་ཟེར་ཏེ། ད་གཞན་གདུལ་བྱ་དེ་ཚོ་ལ་དོན་བྱེད་ཀྱི་ཡོད་རེད། དོན་བྱེད་དུས་སྐབས་ལ་ག་འདྲས་ག་འདྲས་བྱེད་ཀྱི་རེད་ལབ་དུས་སྐབས་ལ་ཡ། དེ་འདྲས་ཀྱི་རིགས་ཅན་གསུམ་གྱི་གདུལ་བྱ་རེད། ད་ལྟ་ཐ་ཆད་དང་གཅིག་འབྲིང་དང་གཉིས་ནི་མཆོག་དེ་འདྲས་ཀྱི་ཆོས་ཉིད་ལ་བརྟེན་པའི་གདུལ་བྱ་རིགས་ཅན་གསུམ་ལ་དོན་དག་བྱེད་ཀྱི་རེད། དོན་དག་བྱེད་ལུགས་བྱེད་སྟངས་དེ་ག་འདྲས་བྱེད་ཀྱི་རེད་ལབ་དུས་སྐབས་ལ་ཡ། དེ་འདྲས་རེད། དོན་དག་རྣམ་པ་དོན་13གྱི་སྒོ་ནས་དོན་བྱེད་ཀྱི་རེད་ཟེར། གཞན་དོན་དེ་བྱེད་ཀྱི་རེད། བྱེད་སྟངས་དེ་ག་རེ་ཟེར་ན། ལེགས་པར་སྟོན་དང་ཟེར་དང་པོ་དེ་སླེབས་པ་རེད། ཨ་ནི་ཁོང་ཚོ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སོ་སོའི་གི་རང་རང་སོ་སོའི་རིགས་ཅན་གསུམ་གྱི་རང་རང་གི་བསམ་པ་དང་མཐུན་པའི་དམ་པའི་ཆོས་ལེགས་པར་སྟོན་གྱི་རེད་ཟེར་བ་རེད། ཨ་ནི་རིགས་ཅན་གསུམ་པ་དེ་ཚོ་ལ་མགུ་བྱེད་ཟེར་ཡ་དེ་རྫུ་འཕྲུལ་ལ་སོགས་པ་བསྟན་པའི་སྒོ་ནས་ཨ་ནི་མགུ་བར་བྱེད་པ་དང་དད་པར་བྱེད་པ་དེ་འདྲ་བྱེད་ཀྱི་རེད་ཟེར། འཇུག་པ་དང་ཟེར་དེ་ཨ་ནི་རྫུ་འཕྲུལ་བསྟན་པའི་སྒོ་ནས་དད་པ་བྱེད་མཁན་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་བྱེད་ཀྱི་རེད་ཟེར་བ་རེད། འཇུག་པ་དང་ཟེར་ཏེ། ཨ་ནི་དོན་ལ་རྣམ་ངེས་ཟེར་ནས་བདག་མེད་པའི་དོན་ལ་ཨ་ནི་རྣམ་པར་ངེས་ཆོག་གང་ལྟར་བདག་མེད་པའི་དོན་ལ་ཐེ་ཚོམ་དུ་བསལ་ཏེ་ནི་ཡིད་ཆེས་སྐྱེ་བཅུག་གི་ཡོད་རེད། བདག་མེད་པའི་དོན་ལ་རྣམ་པར་ངེས་པའི་ཡིད་ཆེས་སྐྱེ་བཅུག་གི་རེད་ཟེར། དགེ་བ་ཡོངས་སྨིན་བྱེད་ཟེར་ཏེ། ཨ་ནི་དགེ་བ་དེ་ཚོ་ཡིན་ན་ཐར་པ་ཆ་མཐུན་གྱི་དགེ་བ་དེ་ཚོ་ཡོངས་སུ་སྨིན་པར་བྱེད་བཅུག་གི་རེད་ཟེར། ཡོངས་སྨིན་བྱེད་ཟེར། དེ་བཞིན་གདམས་ངག་དེ་བཞིན་དུ་ཁོ་ཚོ་ལ་ཨ་ནི། ཞི་གནས་དང་ལྷག་མཐོང་སྐྱེ་ཡའི་ཆེད་དུ་གདམས་ངག་གཏོང་གི་ཡོད་རེད་ཟེར། གནས་དང་ཟེར་ཏེ་ཁོ་ཚོ་ལ་ཨ་ནི་སེམས་ཞི་གནས་ཐོབ་པར་བྱེད་བཅུག་གི་རེད། སེམས་གནས་པ་ཐོབ་བཅུག་གི་ཡོད་རེད། བློ་རྣམ་གྲོལ་ཟེར་ཏེ་ཨ་ནི་སྤང་བྱ་མཐོང་སྤང་ལས་བློ་རྣམ་པར་གྲོལ་བའི་ཁོ་ཚོ་ལ་ག་རེ་སྐྱེ་བཅུག་གི་རེད་ཟེར་ན། ལྷག་མཐོང་སྐྱེ་བར་བྱེད་བཅུག་གི་ཡོད་རེད་ཟེར། ཡོན་ཏན་ཁྱད་པར་ཅན་སྒྲུབ་ཟེར། དེ་ནི་ད་ཞི་ལྷག་གཉིས་ལ་ལྟོས་པའི་མངོན་ཤེས་ལ་སོགས་པ་ཡོན་ཏན་ཁྱད་པར་ཅན་ཚོ་ཡང་སྒྲུབ་བཅུག་གི་ཡོད་རེད་ཟེར། དེ་བཞིན་དུ། ད་འདི་ཚོ་རིགས་ཅན་གསུམ་ཀ་ལ་བྱེད་ཀྱི་རེད་ཟེར། དེའི་ནང་ནས་ཁྱད་པར་དུ་ཐེག་པ་ཆེན་པོའི་རིགས་ཅན་ལ་དོན་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་རིགས་སུ་སྐྱེ་དང་ཟེར་ཏེ་ཨ་ནི་སངས་རྒྱས་ཀྱི་རིགས་སུ་སྐྱེ་བཅུག་གི་ཡོད་རེད་ཟེར། ཐེག་པ་ཆེན་པོ་ཨ་ནི་ས་བརྒྱད་པ་ལ་ཐོབ་མཁན་དེ་ཚོ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་ལུང་བསྟན་བྱེད་ཀྱི་ཡོད་རེད་ཟེར། ས་10པ་ལ་སླེབས་སོང་བ་དེ་ཚོ་འོད་གསལ་ཆེན་པོའི་དབང་བསྐུར་བྱེད་ཀྱི་ཡོད་རེད་ཟེར། དེ་བཞིན་གཤེགས་པའི་མཁྱེན་པ། དེ་ནང་བཞིན་གྱི་ཨ་ནི་ས་11པ། དེ་ནི་དེ་ཚོ་དེ་ལ་ས་11པ་དེ་བཞིན་གཤེགས་པའི་གི་མཁྱེན་པ་བླ་ན་མེད་པའི་གོ་འཕང་ལ་ཡང་འགོད་ཀྱི་རེད་ཟེར། ས་11པ་དེ་བཞིན་གཤེགས་པའི་མཁྱེན་པ་བླ་ན་མེད་པའི་གོ་འཕང་ལ་ཡང་འགོད་ཀྱི་རེད་ཟེར། དེ་འདྲ་བོ་གི་དོན་རྣམ་པ་13གྱི་བདག་ཉིད། དོན་རྣམ་པ་13གྱི་བདག་ཉིད་འདི་ནི་གཞན་གྱི་དོན་ཟེར། ད་གཞན་གྱི་དོན་བྱེད་ཀྱི་དེ་དེའི་སྒོ་ནས་གཞན་གྱི་དོན་བྱེད་ཀྱི་ཡོད་རེད་ཟེར། གདུལ་བྱ་རིགས་ཅན་གསུམ་ལ་ད་དོན་རྣམ་པ་13གྱི་སྒོ་ནས་ཨ་ནི་གཞན་གྱི་དོན་བྱེད་ཀྱི་ཡོད་རེད་ཟེར་ཡ་དེ་བསྟན་པ་རེད། དེའི་སྒོ་ནས་ས་བཅད་གཉིས་པ། གཞན་དོན་གྱི་རབ་ཏུ་རྣམ་པར་དབྱེ་བ་ཟེར། ད་གཞན་དོན་ཕུན་སུམ་ཚོགས་པའི་མཚན་ཉིད་ཟེར་ཡ་དེ་རེད། སྐྱེ་བོ་དང་དུ་ཕྱིན་ཅི་ལོག་མ་བྱེད། མི་འགྱིང་བ་དང་བདག་གི་མེ་ལ་མཁས། བཟོ་ཚུལ་ཤིན་ཏུ་རིང་སོང་མི་བཟད་པ། རྒྱལ་སྲས་རྣམས་ཀྱི་སྒྲུབ་པ་མཆོག་ཡིན་ནོ་ཟེར་དེ་རེད། སྐྱེ་བོ་རྣམས་ལ་ད་རིགས་ཅན་གསུམ་གྱི་སྐྱེ་བོ་ཡོད་རེད་བ། རིགས་ཅན་གསུམ་གྱི་སྐྱེ་བོ་དེ་ཚོ་ལ་ག་རེ་བྱེད་ཀྱི་རེད་ཟེར་ན། འདི་བྱེད་ཀྱི་རེད་ཟེར་བ་རེད། རིགས་ཅན་གསུམ་རང་རང་དང་མཐུན་པའི་ལམ་སྟོན་གྱི་ཡོད་རེད་ཟེར་བ་རེད། རིགས་ཅན་གསུམ། རིགས་ཅན་གསུམ་རང་རང་དང་མཐུན་པའི་སྐྱེ་བོ་རིགས་ཅན་གསུམ་རང་རང་དང་མཐུན་པའི་སྐྱེ་བོ་དང་མཐུན་སྐྱེ་བོ་རིགས་ཅན་གསུམ་རང་རང་དང་མཐུན་པའི་ལམ་སྟོན་གྱི་ཡོད་རེད། ཕྱིན་ཅི་མ་ལོག་བྱེད་ཟེར། སྐྱེ་བོ་རིགས་ཅན་གསུམ་གྱིས་རང་ལ་ཡ་ཨ་ནི་སྤང་བྱ་གང་ཤས་ཆེ་བ་ཡིན་ན་ཡང་། འདོད་ཆགས་ཤས་ཆེ་བ་ཡིན་ན། གཏི་མུག་ཤས་ཆེ་བ་ཡིན་ན། ཞེ་སྡང་ཤས་ཆེ་བ་ཡིན་ན། སྤང་བྱ་གང་ཤས་ཆེ་བ་ཡིན་ན་ཡང་སྤང་བྱ་དེ་དང་མཐུན་པའི་གཉེན་པོ་ཕྱིན་ཅི་མ་ལོག་པ་ཡང་ཁོ་ཚོ་ལ་བྱེད་ཀྱི་རེད་ཟེར། སྐྱེ་བོ་དང་དུ་ཕྱིན་ཅི་ལོག་མ་བྱེད། ཟེར་ཡ་དེ་ཨ་ནི་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ་དང་པོ་གོང་གི་མ་འདི་འགྲེལ་བཤད་བཟོ་ལྟ་འདྲ་བོ་ཅིག་རེད། གོང་དུ་ལེགས་པར་སྟོན་དང་ཟེར་དོན་རྣམ་པ་13་ཡོད་པའི་ནང་ནས་དང་པོ་ལེགས་པར་སྟོན་ཟེར་ཏེ་ཆོས་ལེགས་པར་སྟོན་པའི་སྟོན་ལུགས་དེ་ག་འདྲས་རེད་ཟེར་ན་རིགས་ཅན་གསུམ་རང་སྐྱེ་བོ་རིགས་ཅན་གསུམ་རང་རང་དང་མཐུན་པའི་ཨ་ནི་ཆོས་བསྟན་རྒྱུ་ཡོད་རེད། ཨ་ནི་ཁོ་སྐྱེ་བོ་རིགས་ཅན་གསུམ་རང་རང་གི་སྤང་བྱ་གང་རིགས་ཕྱིན་ད་ལྟ་སྤང་བྱ་གང་སྤོང་བ་ཡིན་ན་ཡང་གང་ཤས་ཆེ་བ་ཡིན་ན་ཡང་དེའི་གཉེན་པོ་ཕྱིན་ཅི་མ་ལོག་པ་འཆད་པ་དེ་ག་རེ་ཟེར་ན་ལེགས་པར་སྟོན་ཟེར་ཏེ་ཁོང་ལེགས་པར་སྟོན་པ་དེ་དེ་འདྲ་སྟོན་གྱི་ཡོད་རེད། ཁོང་ལེགས་པར་སྟོན་དང་13་ནང་ནས་དོན་བྱེད་ལུགས་13་ཡོད་པའི་ནང་ནས་དང་པོ་ལེགས་པར་སྟོན་ཟེར་ཏེ་རེད། གཉིས་པ་མགུ་བྱེད་ཟེར་ཏེ་རེད། ཨ་ནི། མི་འགྱིང་བ་དང་ཟེར་དེ་རེད་བ། དེ་སེམས་ཅན་གཞན་པ་དེ་ཚོ་ལ་ཡ་གོང་དུ་འདི་རེད། མགུ་བྱེད་ཟེར་དེ་རེད། སེམས་ཅན་གཞན་ལ་རྫུ་འཕྲུལ་བསྟན་པའི་སྒོ་ནས་ཨ་ནི་བསྟན་པ་ལ་མགུ་བར་བྱེད་དུ་བཅུག་དད་པར་བྱེད་བཅུག་གི་རེད་ཞེས་པ་རེད་བ། དེ་དད་པར་བཅུག་པ་ཡིན་ན་ཡང་སུ་རེད། མི་འགྱིང་བ་དང་ཟེར་ཨ་ནི་ཁོང་དེ་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་སེམས་མི་འགྱིང་བ་ཟེར་ང་རྒྱལ་གྱི་སེམས་འགྱིང་གི་མ་རེད་ཟེར། ད་ཞེ་པོ་ཅིག་བྱེད་ཡིན་བསམ་པའི་སེམས་ཐུགས་མི་འགྱིང་བ་རེད་ཟེར། མི་འགྱིང་བ་རེད་ཟེར། མེད་པ་ལ་གཅིག་ཨ་ནི་ང་ཡི་སངས་རྒྱས་ཀྱི་བསྟན་པ་འདི་ལ་འདི་དང་བཅུག་པ་ཡིན། འདི་ཚོ་ང་ཡི་སློབ་མ་ཡིན། ང་ཡི་འཁོར་ཡིན་ཟེར་སོང་ང་རྒྱལ་ཡང་ཡོད་མ་རེད་ཟེར། ཨ་ནི་བདག་གི་མེད་ལ་མཁས་ཟེར་ཏེ་ཨ་ནི་བདག་མེད་ཀྱི་དོན་ལ་བདག་མེད་པའི་དོན་དག་ལ། བདག་མེད་ཀྱི་དོན་ལ་ཨ་ནི་ལོག་རྟོག་སྒྲོ་འདོགས་དེ་ཚོ་བསལ་བ་ཡིན་སོང་དུས་བདག་མེད་ཀྱི་དོན་ལ་མཁས་པ་རེད་ཟེར། བདག་མེད་པའི་དོན་ལ་མཁས་པ་དེ་ཨ་ནི་གོང་གི་གནས་སྐབས་སུ་ག་ལ་ཟེར་ན་དོན་རྣམ་ངེས་ཟེར། དོན་ལ་རྣམ་པར་ངེས་པ་ཟེར་དེ་རེད་བ། བདག་མེད་ཀྱི་དོན་རྣམ་པར་ངེས་པ། རྣམ་པར་ངེས་པའི་ཡེ་ཤེས་སྐྱེད་པར་བྱེད་བཅུག་གི་རེད་ཟེར་བ་དེ་ག་རེད་ཟེར་ན་འོག་དེ་འདི་རེད། བདག་མེད་པའི་དོན་ལ་མཁས་པ་དེ་དོན་རྣམ་ངེས་ཟེར་དེ་རེད། གོང་གི་མར་འགྲེལ་བཤད་རྒྱབ་ཡོང་འདུག་ཨ་ནི་བཟོད་པ་ཟེར་དེ་རེད་བ། བཟོད་པ་ཟེར་དེ་བྱུང་བ་རེད་བ། ཨ་ནི་བཟོད་པ་ཟེར་དེ་ག་རེད་ཟེར་ན། ཡོང་མ་ཡིན། བདག་ཉོན་དགེ་བ་ཡོང་མིན་ཟེར། དགེ་བ་ཡོང་མིན་ཟེར་བྱུང་བ་རེད་བ། འདི་རེད། ཨ་ནི། ཨ་ནི་འདི་རེད། བཟོད་པ་ཟེར་དེ། བཟོད་ཟེར་དེ། གཞན་དོན་གྱི་དཀའ་སྤྱད་ལ་བཟོད་ཡོང་། གཞན་དོན་བྱེད་ཀྱི་དཀའ་སྤྱད་ལ་བཟོད་པ་དེ་ག་རེད་ཟེར་ན་དགེ་བ་ཡོངས་སུ་སྨིན་པར་བྱེད་པ་དེ་རེད། གོང་དགེ་བ་ཡོང་མིན། དགེ་བ་ཡོང་མིན་ཟེར། གཞན་དོན་ལ་དཀའ་སྤྱད་བྱེད་པ་དེ་ག་རེད་ཟེར་ན་དགེ་བ་ཡོང་མིན་ཟེར་དེ་རེད། དུལ་བ་ཟེར་དེ། ལུས་སེམས་དུལ་བ་ཡོད་བ། ལུས་སེམས་དུལ་བ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་གདམས་ངག་ཟེར་དེ་རེད་ཟེར། གདམས་ངག་ལུས་སེམས་དུལ་བ་དེ་རེད། ད་དེ་གདམས་ངག་ཟེར་དེ་རེད་ཟེར་རེད། ལུས་སེམས་དུལ་བ་ཟེར་དེ། དུལ་བ། ཨ་ནི་དུལ། ཤིན་ཏུ་རིང་སོང་ཟེར་དེ། ད་དེ་འདི་བཤད་འོང་དུས་ལུས་སེམས་དུལ་བ་དེ་གདམས་ངག་དང་གཅིག་ཨ་ནི་གོང་དུ་ལ་ཡ་གདམས་ངག་དང་གཅིག་ཨ་ནི་གནས་པ་དང་འདི་ལ་བརྟེན་ད་ལུས་སེམས་དུལ་བའི་ད་ལྟ་ལུས་སེམས་དུལ་ནི་ཨ་ནི་འདི་འདྲ་ཡོད་ས་རེད། འདི་ཚོ་སྒྲུབ་པ་ཕུན་སུམ་ཚོགས་པ་ཆགས་ཡོང་གི་རེད་ཟེར་བཤད་འོང་དུས་གདམས་ངག་དང་གཅིག་གནས་པ་དང་གཉིས། བློ་རྣམ་གྲོལ་དང་གསུམ། ཡོན་ཏན་ཁྱད་པར་ཅན་དང་ཅན་གྲུབ་ཟེར་ནས་གོང་སྒྲུབ་པ་བཅུ། ད་ལྟ་གཞན་དོན་བྱེད་པའི་བྱེད་ཚུལ་13་ཡོད་པའི་ནང་ནས་དེ་བཞི་དེ་ཨ་ནི་ག་རེ་ཟེར་ན་ལུས་སེམས་དུལ་བའི་སྒོ་ནས་གདམས་ངག་དང་སྡོམ་པ་དང་། གདམས་ངག་དང་སེམས་གནས་པ་དང་བློ་རྣམ་པར་གྲོལ་བ་དང་ཡོན་ཏན་ཁྱད་པར་ཅན་དུ་སྒྲུབ་པ་ཟེར་འདི་བཞི་དེ་ཨ་ནི་སྒྲུབ་པ་འདི་བཞིའི་སྒོ་ནས་འདི་སྒྲུབ་པ་དང་བཞི་ཡི་སྒྲུབ་པ་ཕུན་སུམ་ཚོགས་པ་ཆགས་ཡོང་གི་རེད་ཟེར་གསུངས་ཡོང་གི་འདུག་བ། ད་ཤིན་ཏུ་རིང་སོང་ཟེར་དེ་རེད། དེ་རིང་སོང་ཟེར་ཡ་དེ་ལ་འགྲེལ་བ་རྒྱག་སྟངས་ཁ་འདྲ་ཁ་ཤས་ཤིག་འདུག་སྟེ། སྤྱིར་བཏང་གི་རིང་དུ་སོང་བ་ཟེར་ཡ་དེ་དོན་དག་འདི་རེད་ཟེར་གི་རེད། ས་དང་པོ་ནས་ས་ཐུན་ཚོད་ལ་རིང་དུ་སོང་བ་ཟེར་གི་རེད། ག་རེ་ཟེར་ན་སོ་སོའི་སྐྱེ་བོ་དང་ཉན་ཐོས་ལས་ཀྱང་ཞེ་པོ་ཅིག་ཁྱད་པར་དུ་འཕགས་པ་རིང་དུ་སོང་བ་ཡིན་སོང་དུས་རིང་དུ་སོང་བ་ཟེར་གི་རེད་ཟེར་གི་རེད། ད་དེ་འདྲས་ཀྱི་ས་ཐུན་ཚོད་ལ་རིང་དུ་སོང་བ་ཟེར་གི་རེད། རིང་དུ་སོང་བ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རང་ཉིད་ཡང་དེ་ལ་གནས་བྱས་གཞན་པ་ཡང་དེ་ལ་འགོད་ཀྱི་ཡོད་རེད། དེ་ཡིན་སོང་དུས་འདི་དེ་ག་རེ་དོན་རིང་སོང་དེ་ག་རེ་དོན་དག་རེད་ཟེར་ལབ་དུས་ག་ལ་ཡ། ད་ལྟ་འདི་རེད་བ། འདི་དེ་རེད། ཤིན་ཏུ་རིང་དུ་སོང་བ་ཟེར་དེ་ད་ལྟ་རིགས་སུ་སྐྱེ་བ་ཟེར་དོན་དག་དེ་རེད། རང་ཉིད་ཡང་ས་དང་པོ་ནི་རང་ཉིད་ཡང་དེ་ལ་གནས། ས་དང་པོ་ལ་སོགས་པ་ལ་དེ་གཞན་དག་ལ་དེ་འགོད་པ་ཡིན་སོང་དུས་དེ་རིང་དུ་སོང་བ་ཟེར་དེ་རིགས་སུ་སྐྱེ་བ་ཟེར་དོན་དག་རེད། རིང་སོང་ཟེར། ཨ་ནི་མི་ཟད་པ་ཟེར་དེ། ཨ་ནི་སེམས་ཅན་ཡུལ་ལ་མི་ཟད་པ་ཡིན་སོང་དུས་ཐེག་པ་ཆེན་པོའི་སྒྲུབ་པ་དེ་ཡང་མི་ཟད་པ་རེད་གསུངས་རེད། མི་ཟད་པ་ཟེར། མི་ཟད་པ་རྒྱལ་སྲས་རྣམས་ཀྱི་སྒྲུབ་པ་མཆོག་ཡིན་ནོ། ད་དེ་འདྲ་ཡིན་སོང་དུས་རྒྱལ་སྲས་རྣམས་ཀྱི་སྒྲུབ་པ་དེ་དེ་ལྟ་བུ་ཡོན་ཏན་དེ་ཡིན་སོང་དུས་རྒྱལ་སྲས་རྣམས་ཀྱི་སྒྲུབ་པ་དེ་སྒྲུབ་པ་གཞན་ལས་ཀྱང་མཆོག་ཏུ་གྱུར་པ་ཡིན་གསུངས་རེད། ཞི་བ་ཁྱད་པར་དུ་འཕགས་པའི་མཚན་ཉིད་ལ་གཉིས། ཉོན་མོངས་མེད་པའི་ཁྱད་པར་འཕགས་པ་དང་སྡུག་བསྔལ་མེད་པའི་ཁྱད་པར་འཕགས་པ་བཅས་ཡོད་པའི་ནང་ནས་དང་པོ་ཉོན་མོངས་མེད་པའི་ཁྱད་པར་འཕགས་པ་ནི་གསུངས་རེད། འདོད་ལྡན་སྐྱེ་བོའི་འཇིགས་པ། འདོད་ལྡན་སྐྱེ་བོའི་འཇིགས་པ་ཆེ་ལ་འཇུག་སྲིད་དགའ་ཕྱིན་ཅི་ལོག་དེ་གཡོ་བ་ལ། ཞི་དགའ་རང་གིས་ལེན་པ་རབ་ཞི་བ། སྙིང་རྗེའི་བདག་ཉིད་ལེན་ཀུན་ཞི་ལ་བརྟག་ཞེས་པ་དེ་གསུངས། ད་བྱང་ཆུབ་སེམས་དཔའི་སྒྲུབ་པ་དེ་འཇིག་རྟེན་པ་དང་ཉན་ཐོས་ལས་ག་འདྲའི་ཁྱད་པར་འཕགས་པ་རེད་ལབ་དུས་ག་ལ་ཡ་ཁྱད་པར་དུ་འཕགས་པ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའི་སྒྲུབ་པ་དེ་ ད་བྱང་ཆུབ་སེམས་དཔའི་སྒྲུབ་པ་ལམ་མ་འདྲ་ཉམས་ལེན་འདི་རེད་བ། ཁོང་རྣམ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་འདི་གཞན་པ་ལས་ཀྱང་ཁྱད་པར་འཕགས་པ་རེད་ཟེར་བ་རེད། འདོད་ལྡན་སྐྱེ་བོ་འཇིགས་པ་ཆེ་ལ་རྒྱུག་ད་འདོད་པའི་ཡོན་ཏན་ལྔ་པོ་ལ་མངོན་ཞེན་དང་ལྡན་པའི་སྐྱེ་བོ་དེ་ཚོ་ཟེར་བ་རེད། ཨ་ནི་ད་ལྟ་འདོད་པའི་བདེ་བ་སྒྲུབ་ཡ་ཡི་ཆེད་དུ་ཚེ་འདི་ཡི་འཇིགས་པ་དང་སྐྱེ་བ་ཕྱི་མའི་གི་འཇིགས་པའི་ལས་གཉིས་ཀ་ལ་འཇུག་གི་ཡོད་རེད་ཟེར་བ་རེད། སྲིད་དགའ་ཕྱིན་ཅི་ལོག་ཟེར་ཏེ། ད་སྲིད་དགའ་ཟེར་ཏེ་སྲིད་དགའ་ཟེར་ཏེ། ད་ལྟ་གཟུགས་མེད་ཀྱི་ལ་སྦྱར་ཡོང་གི་འདུག་འདི་ལ་སྲིད་དགའ་ཟེར་ཏེ། གཟུགས་མེད་ཀྱི་སྲིད་པ་ལ་དགའ་མཁན་དེ་ཚོ་ཟེར་བ་རེད། ཕྱིན་ཅི་ལོག་སྟེ། ཁོང་ཚོ་ལ་ག་རེ་ཡོད་ཟེར་ན། སྒྲུབ་པ་རྣམས་ཀྱིས་ག་རེ་ཡོད་ཟེར་ན། ཁོང་ཚོ་ག་རེ་ཡོད་ཟེར་ན། བསམ་གཏན་དང་པོ་གསུམ་གྱི་བདེ་བ་ལ། བསམ་གཏན་ཕྱིན་ཅི་ལོག་སྟེ། བསམ་གཏན་དང་པོ་གསུམ་གྱི་བདེ་བ་དེ་ཡིན་ཡང་སྡུག་བསྔལ་རེད་ཟེར། རྒྱུར་འགྲོ་བའི་སྡུག་བསྔལ་རེད་དེ། ཡིན་ན་ཡང་ནི་ཕྱིན་ཅི་ལོག་གི་སྡུག་བསྔལ་ཡིན་པ་ལ་བདེ་བར་འཛིན་ཅིང་། སྲིད་པ་ལ་སྲིད་པ་གཟུགས་མེད། སྲིད་པ་གཟུགས་མེད་ལ་དགའ་མཁན་དེ་ཚོ་ཕྱིན་ཅི་ལོག་གི་བདེ་བ། དཔེར་ན་བསམ་གཏན་གསུམ་གྱི་བསམ་གཏན་དང་པོ་གསུམ་གྱི་བདེ་བ་དེ་སྡུག་བསྔལ་རེད་དེ། དེ་འདྲ་ལ་ཡང་བདེ་བ་ཡིན་པར་འཛིན་གྱི་རེད། ཁོ་ཚོ་གི་བདེ་བ་ཡིན་པར་འཛིན་སོང་དུས་ཁོ་ཚོ་གི་བདེ་བ་དེ་ག་རེ་རེད། ཕྱིན་ཅི་ལོག་གི་བདེ་བ་རེད། ཁོ་ཚོ་བདེ་བ་འཛིན་པ་དེ་ཕྱིན་ཅི་ལོག་གི་བདེ་བ། ད་མདོར་བསྡུས་ན་འདི་གསུངས་པ་རེད། གཟུགས་མེད་སྲིད་པ་ལ་དགའ་བའི་ཨ་ནི་སྲིད་པ་ལ་དགའ་མཁན་དེ་ཚོ་བསམ་གཏན་དང་པོ་གསུམ་གྱི་བདེ་བ་དེ། བསམ་གཏན་དང་པོ་གསུམ་གྱི་བདེ་བ་ལ་བདེ་བ་འཛིན་དགོས་འཛིན་དགོས་དེ་ཡིན་ནའི་དེ་ག་རེ་རེད་ཟེར་ན་ཕྱིན་ཅི་ལོག་གི་བདེ་བ་རེད་ཟེར། འོ་སྡུག་བསྔལ་རེད་ཟེར། གཡོ་བ་ལ་ཟེར་གྱི་རེད། ཨ་ནི་བསམ་གཏན་བཞི་པ་མན་ཆད་ཀྱི་ད་ལྟ་བཏང་སྙོམས་ཡོད་རེད་བ། དེ་ག་རེ་ཟེར་ན། འདུ་བྱེད་བཏང་སྙོམས་ཟེར། བཏང་སྙོམས་དེ་དེ་ཡང་ནི་སྡུག་བསྔལ་རེད་ཟེར། སྡུག་བསྔལ་ཡིན་སོང་དུས་ཟེར་རེད། དེ་ག་རེ་ཟེར་ན། ད་བཞི་པ་ཡན་ཆད་ཀྱི་ཚོར་བ་བཏང་སྙོམས་ཅིག་ཡོད་རེད་བ། དེ་བཏང་སྙོམས་འདི་ག་རེ་རེད་ཟེར་ན། འདི་ཡང་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་རེད། དེ་ཡང་ནི་དེ་ལས་ཀྱང་ཉམས་ཉག་ཡོད་རེད་ཟེར། དེ་ཡིན་ཙང་གཡོ་བ་ལ་བདེ་བ་འཛིན་དགོས་རེད། དེ་གཡོ་བ་རེད་ཟེར། གཡོ་བ་ལ་ཟེར། གཡོ་བ་ལ་བདེ་བ་འཛིན་དགོས་རེད། དེ་ཡིན་སོང་དུས་ད་ལྟ་འཇིག་རྟེན་པ་དེ་ཚོ་བདེ་བ་འདོད་ཡ་ཡི་ཆེད་དུ་ཨ་ནི་འཇིག་རྟེན་པའི་སྐྱེ་བ་དེ་ཚོ་ཚེ་འདི་ཡི་འཇིགས་པ། ཚེ་འདི་ཡི་སྡུག་བསྔལ་སྐྱེ། འདོད་པ་དེ་ཚོ་ཚེ་འདི་ཡི་དང་སྐྱེ་བ་ཕྱི་མའི་གི་སྡུག་བསྔལ་གྱི་འཇིགས་པ་ཆེན་པོ་ལ་འཇུག་དགོས་པ་རེད། སྲིད་པ་ལ་དགའ་མཁན་དེ་ཚོ་ཕྱིན་ཅི་ལོག་གི་བདེ་བ། དཔེར་ན་བསམ་གཏན་དང་པོ་གསུམ་གྱི་བདེ་བ་ལྟ་བུ་ལ་འཇུག་དགོས་པ་རེད། དེ་ནང་བཞིན་གྱི་བསམ་གཏན་བཞི་པའི་གི་དཔེ་རབ་ཏུ་ཉམས་འགྲོ་མཁན་གྱི་དཔེ་ཚོར་བ་བཏང་སྙོམས་པ་ཅིག་ཡོད་རེད་བ། འོ་ད་དེ་ཚོ་ལ་འཇུག་གི་ཡོད་རེད། ད་ཉན་རང་དེ་ཚོ་ག་བ་ལ་འཇུག་གི་ཡོད་རེད་ཟེར་ལབ་དུས་ག་ལ། ཞི་དགའ་རང་གིས་ལེན་པ་རབ་ཞི་བ། ཞི་བ་ལ་བདེ་བ། ཞི་བ་ལ་དཔེ་ཞི་བ་མྱང་འདས་ལ་དགའ་མཁན་དེ་ཚོ་རང་གི་སྡུག་བསྔལ། སྡུག་བསྔལ་ལེན་པ་དེ་ལེན་པར་བྱེད་པ། སྡུག་བསྔལ་ལེན་པ་ཟེར་དེ་ལེན་པ་ཟེར་སྡུག་བསྔལ་ལེན་མཁན་དེ་སུ་རེད་ཟེར་ལབ་དུས་ག་ལ་ཉོན་མོངས་པ་ལ་གོ་དགོས་འདུག་བ། ཞི་བ་རང་གི་སྡུག་བསྔལ་ལེན་པར་བྱེད་མཁན་ཉོན་མོངས་པ་དེ་ཚོ་རབ་ཏུ་ཞི་བར་བྱེད་པ་ལ་འཇུག་གི་རེད་ཟེར། རབ་ཞི་ལ་འཇུག་གི་རེད་ཟེར། ད་དེ་འདྲའི་ཁོང་ཚོ་གསུམ་དེ་དེ་འདྲས་རེད་ཟེར། ད་སྙིང་རྗེ་བདག་ཉིད་ཟེར་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་རེད་ཟེར་ན། སྙིང་རྗེ་བདག་ཉིད་ཅན་བྱང་ཆུབ་སེམས་དཔའ་དེ་ཚོ་རང་གཞན་གྱི་ད་ལེན་པ་ཀུན་ཞི་ལ་འཇུག་ཟེར། རང་གི་ལེན་པ་ཟེར་ན་རང་གི་ཉོན་མོངས་པ་ཟེར་རེད། གཞན་གྱི་ལེན་པ་ཟེར་ན་གཞན་གྱི་ཉོན་མོངས་རེད། སྙིང་རྗེ་བདག་ཉིད་དེ་ཚོ་རང་གཞན་གྱི་ལེན་པ་དེ་ཉོན་མོངས་པ་ཀུན་ཞི་བ་ལ་ཨ་ནི་ཞི་ཡི་ཆེད་དུ་འཇུག་གི་ཡོད་རེད་ཟེར། དེ་ག་རེ་ཟེར་ན། རང་གཞན་གྱི་ཉོན་མོངས་ཐམས་ཅད་ད་ཡོངས་རྫོགས་སྒྲིབ་པ་ཐམས་ཅད་ཞི་བ་དེ་ག་རེ་ཟེར་ན་རྟག་ཟེར་རེད། དེ་ངོ་མ་དྲང་ནས་མི་གནས་པའི་མྱ་ངན་ལས་འདས་པ་རེད། རྟག་ཏུ་རྟག་པ་མི་གནས་པའི་མྱ་ངན་ལས་འདས་པ་དེ་སྒྲུབ་པར་བྱེད་ཀྱི་རེད། དེ་སྒྲུབ་དེ་ལ་འཇུག་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་ད་ལྟ་ཉོན་མོངས་མེད་པའི་ཁྱད་པར་དུ་འཕགས་པ་ཟེར། བྱང་ཆུབ་སེམས་དཔའ་དེ་གཞན་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་བ་རེད། སྒྲིབ་པ་གཉིས་དང་བྲལ་བ་སོང་གཞན་པ་ལས་ཁྱད་པར་མེད་རེད། སྡུག་བསྔལ་མེད་པའི་ཁྱད་པར་དུ་འཕགས་པ་ཟེར་གྱི་རེད། སྐྱེ་བོ་རྨོངས་པ་རང་གི་བདེ་དོན་བརྩོན། རྟག་ཏུ་དེ་མ་མཐོང་བར་སྡུག་བསྔལ་འགྱུར། སྡུག་བསྔལ་འགྱུར། བརྟན་པ་རྟག་ཏུ་གཞན་དོན་རྩོམ་ལྡན་པ། གཉིས་ཀའི་དོན་བྱེད་མྱ་ངན་འདས་པར་རེ། དེ་ནམ་རྒྱུན་སྤྱོད་འཇུག་ནང་བཤད་པ་དེ་ཚོ་རེད། སྐྱེ་བོ་རྨོངས་པ་དེ་ཚོ་རང་གི་བདེ་བའི་དོན་ལ་བརྩོན་དགོས་རེད། ཡིན་ན་ཡང་རྟག་ཏུ་རང་གི་བདེ་བ་དེ་མ་ཐོབ་པར་སྡུག་བསྔལ་རྐྱང་རྐྱང་མྱོང་གི་རེད། བརྟན་པ་བྱང་ཆུབ་སེམས་དཔའ་དེ་ཚོ་རྟག་ཏུ་གཞན་དོན་ལ་རྩོམ་པ་ལྡན་པ་རེད། དེ་གཉིས་ཀའི་དོན་བྱེད་རང་གཞན་གཉིས་ཀའི་དོན་བྱེད་ནས་སོ་མྱ་ངན་ལས་འདས་པ་ཐོབ་འགྲོ་གི་རེད་སོ། དེ་ནི་སྡུག་བསྔལ་མེད་པའི་ཁྱད་པར་དུ་འཕགས་པ་ཟེར་ཏེ། གཉིས་པ་ཐབས་མཁས་ཀྱི་ཁྱད་པར་ཟེར་ཏེ་རེད། རྒྱལ་སྲས་སྤྱོད་ཚེ་ཇི་ལྟ་ཇི་ལྟ་བུར། དབང་པོའི་སྤྱོད་ཡུལ་སྣ་ཚོགས་འཇུག་གྱུར་པ། དེ་ལྟ་དེ་ལྟར་རིགས་ཤིག་ཐུགས་ནུས་ཀྱིས། སེམས་ཅན་ཕན་ཕྱིར་དོན་ཀུན་འདུ་བྱེད་དོ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། རྒྱལ་སྲས་རྣམས་བྱང་སེམས་རྣམས་ཀྱི་སྤྱོད་ལམ་ལ་འཇུག་པའི་ཚེ། ཇི་ལྟ་ཇི་ལྟ་བུར་ག་འདྲ་ག་འདྲ་ཞིག་དབང་པོའི་སྤྱོད་ཡུལ་དབང་པོའི་ཡུལ་ལ་དབང་པོའི་ཡུལ་ལ་མཐོང་བྱས་དེ་འདྲ་གི་སྣ་ཚོགས་པ་ལ་འཇུག་པར་གྱུར་པ་ཡིན་ན་ཡང་། ཨ་ནི་རྒྱལ་སྲས་རྣམས་ཀྱི་སྤྱོད་པ་ལ་འཇུག་པའི་ཚེ་ཇི་ལྟ་ཇི་ལྟ་བུར་ད་དངོས་པོ་ཇི་ལྟ་ཇི་ལྟ་བུར་དབང་པོའི་སྤྱོད་ཡུལ་དབང་པོའི་སྤྱོད་ཡུལ་གྱི་དངོས་པོ་ཇི་ལྟ་ཇི་ལྟ་བུར་ལ་ ཇི་ལྟ་དབང་པོ་སྤྱོད་ཡུལ་གྱི་དངོས་པོ་ཇི་ལྟ་ཇི་ལྟ་བུར་སྣ་ཚོགས་ལ་འཇུག་པར་གྱུར་པ་རྣམ་པ་དེ་དང་དེ་ལྟར་རིགས་ཤིང་མཐུན་པའི་ཚིག་གིས། དེ་དང་རིགས་ཤིང་རིགས་པ་དང་དེ་དང་མཐུན་པའི་ཚིག་གིས་སེམས་ཅན་ལ་ཕན་པའི་ཕྱིར་བའི་དོན་མངོན་པར་འདུ་བྱེད་ཀྱི་རེད་ཟེར། ད་འདི་ག་འདྲས་བྱེད་ཀྱི་རེད་ཟེར་ལབ་དུས་སྐབས་ལ་ཡ་དཔེར་ན། ཉལ་ཡོང་དུས་སྐབས་ལ་ཨ་ནི་སོ་སོ་ཡིན་ན་རེད། མི་ཡིན་ན་རེད། ཉལ་གྱི་ཡོད་རེད་བ། ཉལ་ཡོང་དུས་སྐབས་ལ་དེ་དང་མཐུན་པའི་དབང་པོ་སྤྱོད་ཡུལ་དུ་ཉལ་བ་ཅིག་རེད། ཉལ་བ་དེ་དང་མཐུན་པའི་ཚིག་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཉལ་ཡོང་དུས་སྐབས་སུ་ཆོས་སྐུ་ཐོབ་པར་ཤོག་ཅེས་ཟེར་ཡ་འདྲ་བོ་ཅིག་ཡར་ལངས་ཡོང་དུས་སྐབས་ལ་ཡ་སོ་སོ་གི་ཨ་ནི་ལངས་པའི་སྤྱོད་པ་ལ་འཇུག་པའི་ཚེ་དབང་པོ་སྤྱོད་ཡུལ་ག་རེ་འཇུག་གི་ཡོད། ད་ལངས་པའི་སྤྱོད་པ་ལ་འཇུག་གི་རེད་བ། འཇུག་པའི་སྐབས་ལ་ཡ་དེ་དང་ལངས་པ་དེ་དང་དེ་དང་རིགས་མཐུན་པ་ཚིག་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་གཟུགས་སྐུ་ཐོབ་ནས་སེམས་ཅན་གྱི་དོན་བྱེད་པར་ཡོང་བར་ཤོག་ཅིག་ཟེར་ཡ་དེ། དུག་ལོག་གྱོན་དུས་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་དུག་ལོག་གྱོན་པའི་སྤྱོད་པ་ལ་འཇུག་པའི་ཚེ་ཨ་ནི་དབང་པོ་སྤྱོད་ཡུལ་དུ་དུག་ལོག་གྱོན་པའི་སྤྱོད་པ་སྣ་ཚོགས། དུག་ལོག་གྱོན་ཡས་ཀྱི་སྤྱོད་པ་སྣ་ཚོགས་ལ་འཇུག་གི་ཡོད་རེད། དེ་དང་ལྡན་པའི་རིགས་ཤིང་མཐུན་པའི་ཚིག་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ཅན་དོན་ཨ་ནི་དཔེ་ངོ་ཚ་དང་ཁྲེལ་ཡོད་ཀྱི་གོས་གོན་པར་ཤོག་ཅིག་ལ་སོགས་པའི། འོ་ད་དེ་འདྲའི་གི་སྒོ་ནས་སེམས་ཅན་གྱི་དོན་མངོན་པར་འདུ་བྱེད་པ་ལ་བརྩོན་གྱི་རེད་ཟེར། ད་དེའི་སྐོར་ལ་མང་པོ་ཅིག་བཤད་ཡོང་གི་འདུག་འདི་སྤྱིར་བཏང་ཐབས་ལ་མཁས་པའི་མདོ་ཡིན་ན་གཅིག་ཡིན་ས་རེད། གཅིག་ནང་ལ་སྨོན་ལམ་མང་པོ་ཅིག་བཤད་ཡོང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ཐེག་པ་ཆེན་པོ་སེམས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་དགེ་བ་ལ་འགྱུར་ཡས་ཀྱི་ཐབས་ཅིག་བཤད་ཡོང་གི་འདུག་བ། འོ་དེ་ཚོ་འདི་མང་པོ་ཞིག་འདུག་དེའི་སྒོ་ནས། དེ་རེད། ད་དེའི་ས་བཅད་དྲུག་པ། ཨ་ནི་ད་ནི་མི་སྐྱོ་བའི་ཁྱད་པར་ཟེར་དེ་རེད། རྟག་ཏུ་ཉེས་པ། རྟག་ཏུ་ཉེས་པ། རྟག་ཏུ་ཉེས་པའི་རང་དབང་མེད་པར་བྱེད་སེམས་ཀྱི་སྐྱེ་བོ་ལ་ནི་བློ་ལྡན་ཉེས་པར་མི་འཛིན་ཏེ། མི་འདོད་བཞིན་དུ་ལོག་པར་སྒྲུབ་པར་གྱུར་ཏོ་ཞེས། སྐྱེ་བོ་དག་ལ་སྙིང་རྗེ་རྣམ་པར་འཕེལ་ཕྱིར་རོ་ཟེར་ཏེ། སྙིང་རྗེ་རྣམ་པར་འཕེལ་ཕྱིར་རོ་ཟེར་ཏེ། དེ་རེད། ད་བྱང་ཆུབ་སེམས་དཔའ་ཚུར་ལ་ཡ་ཕར་ལ་ཡག་པོ་བྱེད། ཚུར་ལ་ཕར་ལ་ཡག་པོ་བྱེད་པ་ལ་ཚུར་ལ་དྲིན་ལན་དུ་མ་འཛིན་དུ་ཕྱིན་ནས་ཚུར་ལ་ལོག་སྒྲུབ་བྱེད་མཁན་དེ་ཚོ་བྱུང་བ་ཡིན་ན་བྱང་ཆུབ་སེམས་དཔའ་གཞན་དོན་ལས་ལྡོག་གི་མ་རེད་པས་ཟེར་ལབ་ན་དེ་འདྲ་ལྡོག་གི་མ་རེད་ཟེར། གཞན་དོན་བློས་བཏང་གི་མ་རེད་ཟེར་བ་རེད། འདི་རྒྱལ་སྲས་རིན་པོ་ཆེ་ཡིས་གང་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་དག་གི། ཡོན་ཏན་སྒྲོག་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་ནང་བཞིན་གྱི་ད་འདི་འདྲ་བྱེད་ཀྱི་མ་རེད་ཟེར་བ་རེད། ད་ཚུར་ལ་ལོག་སྒྲུབ་བྱེད་པ་ཡིན་ན་ཡང་ཕར་ལ་དེ་ནི་ལོག་སྒྲུབ་བྱས་སོང་ཟེར་ནས་སུ་སེམས་སྐྱོ་བྱེད་བྱང་ཆུབ་སེམས་བློས་བཏང་གི་མ་རེད་ཟེར་བ་རེད། རྟག་ཏུ་ཉེས་པའི། རྟག་ཏུ་ཉེས་པའི་རང་དབང་མེད་པར་བྱེད་སེམས་ཀྱིས་ཟེར་བ་རེད། ཨ་ནི། རྟག་ཏུ་ཉོན་མོངས་ཀྱི་ཉེས་པས་རྟག་ཏུ་ཉོན་མོངས་ཀྱི་ཉེས་པས་རང་དབང་དུ་མེད་པར་བྱེད་པའི་སེམས་ཀྱིས་ཟེར། ཨ་ནི་སྐྱེ་བོ་ལ་ནི་བློ་ལྡན་དེ་འདྲའི་གི་སྐྱེ་བོ་དེ་འདྲའི་གི་རྟག་ཏུ་ཉོན་མོངས་པའི་ཉེས་པས་རང་དབང་མེད་པར་བྱེད་པའི་སེམས་ཀྱི་སྐྱེ་བོ་དེ་ཚོ་ལ་ཟེར། བློ་ལྡན་ཉེས་པར་མི་འཛིན་ཏེ། བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཁོ་སྐྱོན་ཅན་རེད་སྡུག་ཅག་རེད་ཟེར་ཉེས་པར་འཛིན་གྱི་མ་རེད་ཟེར། མི་འཛིན་ག་རེ་ཟེར་ན། ག་འདྲས་ཀྱིས་འཛིན་གྱི་མ་རེད་ཟེར་ན། མི་འདོད་བཞིན་དུ་ལོག་པར་སྒྲུབ་པར་བྱེད། སྙིང་རྗེ་མི་དེ་ལ་ཁག་གང་ཡང་ཡོད་མ་རེད། མི་ཁོ་རང་ལ་འདི་འདྲའི་སྡུག་ཅག་ཅིག་བྱེད་སྙིང་བྲོ་གི་ཡོད་མ་རེད་དེ། མི་ཁོ་རང་འདི་ཚོ་བྱེད་འདོད་ཡོད་མ་རེད། མི་འདོད་ཡིན་པ་ཡང་ཁོ་བྱེད་འདོད་མི་འདོད་བཞིན་དུ་ཁོའི་རྒྱུད་ལ་ཡང་ཁོང་ཁྲོ་ཅིག་ཡོད་པ་ཡིན་སོང་དུས་ཁོང་ཁྲོ་དེ་ཁོ་དཔེར་ན་ལོག་པར་སྒྲུབ་པར་འགྱུར་རོ་ཞེས། ད་ཁོ་ལོག་པར་སྒྲུབ་མཁན་ལོག་པར་སྒྲུབ་བཅུག་མཁན་ཅིག་བཟོས་བཞག་པ་རེད་ཞེས་བྱས། མི་སྐྱེ་བོ་དེ་དག་ལ་ཡང་སྙིང་རྗེ་ལྷག་པར་དུ་རྣམ་པར་འཕེལ་ཕྱིར་རོ། སྙིང་རྗེ་ད་དུང་མང་སྐྱེ་ཡོང་གི་ཡོད་རེད་གསུངས་རེད། ད་གང་ལྟར་འདིའི་སྐབས་སུ་ག་རེ་བཤད་ཡོང་རེད་ཟེར་ལབ་དུས་ག་ལ་ཡ་ལོག་སྒྲུབ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ཚོ་ལོག་སྒྲུབ་བྱེད་མཁན་མི་དེ་ལ་ཁག་ཁྱོན་ནས་ཡོད་མ་རེད། ཁོའི་རྒྱུད་ལ་ཡང་ཁོང་ཁྲོ་ཡོད་པ་ཡིན་ན་ཁོང་ཁྲོ་འདིས་བྱས་པ་རེད། ཁོ་ལ་ཅི་གང་ཁག་ཡོད་མ་རེད་བསམ་བྱས་ནས་ལོག་སྒྲུབ་བྱེད་བཅུག་མ་རེད་ཟེར་གྱིན་ཕར་ལོག་སྒྲུབ་བྱས་བྱས་ནས་སེམས་བསྐྱེད་ལྡོག་གི་མ་རེད་ཟེར་དེ་རེད་ཤག་དྲུག་པ་མི་སྐྱོ་བའི་ཁྱད་པར་ཟེར་དེ་རེད། སྒྲུབ་པ་དེ་ནི་སྲིད་དང་ཞི་བ། ཨོ། མི་སྐྱོ་བ་མ་རེད། ཡང་སྒྲུབ་པའི་ཆེ་བ་ཟེར་ཏེ། སྒྲུབ་པ་འདི་ནི་སྲིད་དང་། སྒྲུབ་པ་འདི་ནི་སྲིད་དང་འགྲོ་བ་ཀུན། ཟིལ་གྱིས་གནོན་ཞིང་ཞི་བ་མཆོག་དང་ལྡན། ཡོན་ཏན་སྣ་ཚོགས་ཚོགས་ཀྱིས་རྣམ་པར་སྤེལ། བྱམས་པའི་སེམས་ཀྱིས་རྟག་ཏུ་འགྲོ་བ་འདུལ། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གི་སྒྲུབ་པ་འདི་ནི་གསུངས་རེད། སྲིད་པ། ད་སྲིད་པ་གསུམ་འགྲོ་བ་ལྔ་ཟེར་བ། སྲིད་གནས་གསུམ་འགྲོ་བ་ལྔ། སྲིད་པ་གསུམ་དང་འགྲོ་བ་ཐམས་ཅད་ཟིལ་གྱིས་མནན་ཞིང་ཟེར་རེད། ཟིལ་གྱིས་མནན་ནས་འགྲོ་གི་རེད་ཟེར་རེད། ཟིལ་གྱིས་མནན་ནས་ག་པར་འགྲོ་གི་རེད་ཟེར་ན་སངས་རྒྱས་ཀྱི་ས་ལ་འགྲོ་གི་རེད། སྲིད་པ་གསུམ་དང་འགྲོ་བ་ཀུན་ཟིལ་གྱིས་མནན་ནས་སངས་རྒྱས་ཀྱི་སར་འགྲོ་གི་རེད་ཟེར་རེད། ཨ་ནི་ད་དེ་ད་སངས་རྒྱས་ཀྱི་ས་ཟེར་དེ་ག་འདྲས་རེད་ཟེར་ན་དེ་མྱ་ངན་ལས་འདས་པའི་ཆེ་བ་དེ་བཤད་པ་རེད། ཞི་བ་མཆོག་དང་ལྡན་ནི་ཟེར་རེད། ད་འདི་ག་རེད་ཟེར་ན་སངས་རྒྱས་ཀྱི་ས་ཟེར་དེ་འདི་རེད། ཨ་ནི་མྱ་ངན་ལས་འདས་པ་ནི་ཞི་བ་ཐམས་ཅད་རྣམས་ཀྱི་མཆོག་དང་ལྡན་པ། ཨ་ནི་མི་ངན་གྱི་མྱ་ངན་ལས་འདས་པ་ཟེར་དེ་རེད་ཟེར། ད་དེའི་ཡོན་ཏན་ག་རེ་རེད་ཟེར་ན་ཆེ་བའི་ཡོན་ཏན་ག་རེ་རེད་ཟེར་ན་ཡོན་ཏན་སྣ་ཚོགས་ཀྱིས་ནི་རྣམ་པར་འཕེལ་ཟེར། ཨ་ནི་སྟོབས་ལ་སོགས་པའི་ཡོན་ཏན་སྣ་ཚོགས་པ་རྣམ་པར་འཕེལ་གྱི་རེད་ཟེར། བྱམས་པའི་སེམས་ཀྱིས་རྟག་ཏུ་འགྲོ་བ་འདུལ་ཟེར་རེད། ཨ་ནི་སེམས་ཅན་མི་གཏོང་བའི་ཆེ་བ་ག་རེ་ཡོད་རེད་ཟེར་ན་བྱམས་པའི་སེམས་ཀྱིས་བྱམས་པའི་སེམས་ཀྱིས་བྱམས་པའི་བསམ་པས་རྟག་ཏུ་འགྲོ་བ་འདུལ་བའི་དངོས་པོ་ཞེས་སྒོ་ནས་སེམས་འགྲོ་བ་ཐམས་ཅད་འདུལ་གྱི་ཡོད་རེད་ཟེར། འདུལ་བའི་དངོས་པོ་ཞེས་བྱམས་པའི་སེམས་འདུལ། ད་འདི་ག་རེ་ཟེར་ན་ཐེག་པ་ཆེན་པོའི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་རེད། ད་ཐེག་པ་ཆེན་པོའི་སྒྲུབ་པ་འདིས་སྲིད་པ་ཁམས་གསུམ་འཁོར་བ་དང་། སྲིད་པ་དང་འགྲོ་བ་ཐམས་ཅད་ཟིལ་གྱིས་གནོན་ནས་སངས་རྒྱས་ཀྱི་ས་སུ་འགྲོ་གི་རེད། འོ་ན་འགྲོ་ས་སངས་རྒྱས་ཀྱི་ས་ཟེར་དེ་ག་འདྲས་རེད་ཟེར་ན་དེ་ངོ་མ་དྲང་གནས་ཞི་བ་མཆོག་དང་ལྡན་པ་ཅིག་རེད། དེའི་ཡོན་ཏན་ག་འདྲས་ཡོད་རེད་ཟེར་ན་ག་ལ་ སྟོབས་ལ་སོགས་པ་ཡོན་ཏན་སྣ་ཚོགས་ཀྱི་རྣམ་པར་འཕེལ་བ། བྱམས་པའི་བསམ་པས་ཀྱི་འགྲོ་བ་ཐམས་ཅད་འཁོར་དུ་བསྡུ་བ། འོ་ད་དེ་འདྲའི་ཅིག་རེད་གསུངས། དེའི་སྒོ་ནས་ཐེག་པ་ཆེན་པོའི་མདོ་སྡེ་རྒྱན་ནི་སྒྲུབ་པའི་ལེའུ་སྟེ་དྲུག་པའོ་གསུངས། ལགས་སོ།